ཡ་ད་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་འདིར་མ་ངས་བསླབ་པ་གསུམ་གྱི་སྐོར་ལ་ཡ་ངོ་སྤྲོད་ཞུ་དགོས་བསམ་སོང་ར། ད་སྤྱིར་བཏང་ནས་ཏིང་ངེ་འཛིན་གྱི་བསླབ་པ་དང་། ཤེས་རབ་ཀྱི་བསླབ་པ། ནི་ཚུལ་ཁྲིམས་ཀྱི་བསླབ་པ། དེ་གསུམ་ལ་ཡ་བསླབ་པ་གསུམ་ལབ་ཀྱི་ཡོད་རེད། ད་ཏིང་ངེ་འཛིན་གྱི་སྐོར་ལ་ཡ་སྔོན་མ་ངས་སྒོམ་རྒྱག་སྟངས་སྐོར་ལ་སྐད་ཆ་རྒྱས་པ་འདྲ་བོ་ཅིག་ཞུས་ཟིན་པ་ཡིན། ནི་ཡིན་ནའི་ད་རྗེས་མ་དེ་བ་ཡང་བསྐྱར་དུ་དུས་ཚོད་བྱུང་བ་ཡིན་ན། ཨ་ནི་སྒོམ་རྒྱག་སྟངས་དང་ཞི་གནས་སྒོམ་སྟངས་དང་ཏིང་ངེ་འཛིན་སྐོར་ལ་ཡ་ཡང་བསྐྱར་འགོ་ནས་མར་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ད་དེ་རིང་ང་འདི་ནས་མར་བསླབ་པ་གསུམ་གྱི་ནང་ནས་ཨ་ནི་གཙོ་བོ་ཚུལ་ཁྲིམས་ཀྱི་བསླབ་པ་དང་ག་ཟེར་བ་རེད། འབྲེལ་བ་ཡོད་པའི་སྐོར་ལ་ཡ་ཨ་ནི་ཅིག་ཞུ་ཐུབ་ན་བསམ་སོང་ར། འོ་ད་དེ་འདྲའི་འདྲ་བོ་ཅིག་ཡིན། ད་དེ་རིང་བཤད་ཡས་ཀྱི་ད་ཚུལ་ཁྲིམས་ཟེར་དེ། ད་ཚུལ་ཁྲིམས་ཟེར་དེ་ནམ་རྒྱུན་བཤེས་སྤྲིང་གི་ནང་ལ་ཡ། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར། ད་ལེགས་པར་གསུངས། འོ་དེ་འདྲའི་གསུངས་ཡོད་རེད། བྱས་ཙང་ད་ཚུལ་ཁྲིམས་ཟེར་དེ་ཤེས་རབ་ཀྱི་བསླབ་པ་དང་། ཨ་ནི་ག་ཟེར་བ་ཏིང་ངེ་འཛིན་གྱི་བསླབ་པའི་གི་ད་ག་ལ་བར་གཞི་རྟེན་འདྲ་བོ་དེ་ད་ཚུལ་ཁྲིམས་ཆགས་ཀྱི་ཡོད་རེད། བྱས་ཙང་ཡོན་ཏན་ཀུན་གྱི་གཞི་རྟེན་ཟེར་ཡ་དེ་ཡོན་ཏན་དེ་ཏིང་ངེ་འཛིན་གྱི་ཡོན་ཏན་དང་ཤེས་རབ་ཀྱི་ཡོན་ཏན་གཉིས་ཀྱི་རྩ་བ་འདྲ་བོ་དེ་ཨ་ནི་ཐུག་ས་དེ་ད་ཚུལ་ཁྲིམས་ལ་རག་ལས་ཀྱི་ཡོད་རེད་ཅེས་གསུངས་པ་རེད། ད་དེ་ཡིན་ནའང་ག་རེ་ལབ་ན། དཔེར་ན་ང་རང་ཚོ་ནང་པ་སངས་རྒྱས་པའི་གཞུང་ནས་བཤད་པ་ཡིན་ན། ང་ཚོའི་དམིགས་ཡུལ་འདྲ་བོ་གཙོ་བོ་འདྲ་བོ་དེ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་དེ་ང་ཚོའི་དམིགས་ཡུལ་གཙོ་བོ་འདྲ་བོ་ཆགས་ཡོད་རེད། བྱས་ཙང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་མ་བཅུག་མཁན་དེ་སུ་རེད་པས་ལབ་པ་ཡིན་ན། དེ་ད་གཙོ་བོ་བདག་འཛིན་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ལབ་ཡོད། ད་དེའི་ནང་ནས་ཉོན་སྒྲིབ་ཀྱི་རྩ་བ་དེ་ད་བདག་འཛིན་ཆགས་ཀྱི་ཡོད་རེད། ས་བདག་འཛིན་དེ་དཔེ་འདྲ་བོ་བཞག་པ་ཡིན་ན། བདག་འཛིན་དེ་ཤིང་སྡོང་ཆེན་པོ་ཅིག་ཡོད་པ་ཡིན་ན། ད་ཤིང་སྡོང་དེ་མར་རིལ་ཡ་ལ་ག་རེ་དགོས་རེད་ཟེར་ན་སྟ་རེ་ཡག་པོ་ཅིག་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་བདག་འཛིན་གྱི་ཤིང་སྡོང་དེ་རིལ་ཡ་ལ་ཡ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཟེར་དེ་དགོས་ཀྱི་རེད་ཟེར་ནས་ད་དེ་གསུངས་ཡོད། བདག་མེད་རྟོགས་པའི་ཤེས་རབ་དེ་སྟ་རེ་རྣོ་པོ་ཅིག་ཚབ་རེད། ད་གལ་སྲིད་ཁྱེད་རང་ལ་ཡ་སྟ་རེ་རྣོ་པོ་ཅིག་ཡོད་པ་ཡིན་ན། སྟ་རེ་རྣོ་པོ་དེ་ཤིང་སྡོང་ག་ས་ག་ལ་གཞུ་བསྡད་པ་ན། ཤིང་སྡོང་གི་ཕྱོགས་ག་ས་ག་ལ་གཞུས་བསྡད་ན་ཤིང་སྡོང་དེ་རིལ་ཐུབ་ཀྱི་མ་རེད་བ། ད་སྟ་རེ་རྣོ་པོ་དེ་གཞུ་ས་གཅིག་ལ་གཞུ་ཐུབ་མཁན་ཅིག་དགོས་ཀྱི་ཡོད་པ་ནང་བཞིན། ང་ཚོའི་ཤེས་རབ་བདག་མེད་རྟོགས་པའི་ཤེས་རབ་དེ་ཡོད་པ་མ་ཟད་དེའི་རྒྱབ་རྟེན་དེ་ལ་ཡ་ཨ་ནི་ཏིང་ངེ་འཛིན་གྱི་སྒོམ་སེམས་རྩེ་གཅིག་ཏུ་བསྡད། བདག་མེད་རྟོགས་པའི་ཤེས་རབ་དེ་སེམས་རྩེ་གཅིག་ཏུ་བསྡད་ཐུབ་ཡ་གི་དེ་འདྲའི་གི་ཏིང་ངེ་འཛིན་གྱི་ད་ཉམས་ལེན་དེ་དགོས་ཡ་དེ་གལ་ཆེན་པོ་རེད། ཏིང་ངེ་འཛིན་གྱི་ཉམས་ལེན་དེ་ཡོད་ན་ཤེས་རབ་དེ་གི་ཤེས་རབ་ཀྱི་ད་ག་རེ་རེད། རལ་གྲི་ཟེར་ན་ཟེར་སྟ་རེ་རྣོ་པོ་དེ་གི་ཨ་ནི་གཞུ་ས་གཅིག་ལ་ཕར་གཞུས་བྱས། ཨ་ནི་བདག་འཛིན་དེ་ཕར་རིལ་ཐུབ་ཡོད་རེད། ད་ཏིང་ངེ་འཛིན་ཟེར་ན་སྒོམ་གྱི་ཉམས་ལེན་རེད། ད་སེམས་རྩེ་གཅིག་ཏུ་བསྡད་ཐུབ་ཡ་དེ་ལ་ཏིང་ངེ་འཛིན་གྱི་ཉམས་ལེན་ཟེར་བ་རེད་བ། ད་སེམས་རྩེ་གཅིག་ཏུ་བསྡད་ཐུབ་ཡ་ལ་འདུག་ཁ་ཐུག་བྱས་བསྡད་ཡ་ལ་ཡ། དེ་མ་བྱུང་གི་སུ་རེད། སེམས་ཀྱི་ཀུན་སྤྱོད་ངན་པ་འདོད་ཆགས་དང་། ཨ་ནི་ད་མང་པོ་ཅིག་ཡོད་རེད། ད་ང་ཚོ་ཕྲག་དོག་དང་འགྲན་སེམས་དང་ད་ག་རེ་ཡིན་ནའི་འདི་ཚོས་ང་ཚོ་ག་ཟེར་བ་རེད། སྒོམ་རྒྱག་ཡ་ལ་ཡ་སེམས་རྩེ་གཅིག་ཏུ་བསྡད་ཡ་ལ་གནོད་སྐྱེལ་མཁན་ད་གཙོ་བོ་འདྲ་བོ་འདི་ད་ཁོང་ཚོ་ཆགས་བསྡད་ཡོད་རེད། བྱས་ཙང་ད་ག་ཟེར་བ་ཏིང་ངེ་འཛིན་ཡག་པོ་ཡོང་ཡ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ལབ་ཙམ་པ་ལ་ནང་གི་བསམ་བློ་གི་ཀུན་སྤྱོད་ངན་པ་འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་ལ་སོགས་པ་འདི་གི་འདི་བཀག་དགོས་ཡོད་རེད། ད་འདི་བཀག་པ་ལ་ཨ་ནི་ནང་སེམས་ཀྱི་ཀུན་སྤྱོད་ངན་པ་འདི་གི་བཀག་པ་ལ་ཨ་ནི་ཕྱིའི་ལུས་ངག་གཉིས་ཀྱི་ཀུན་སྤྱོད་ངན་པ་འདི་བཀག་མ་ཐུབ་ན། ནང་སེམས་ཀྱི་ཀུན་སྤྱོད་ངན་པ་འདི་བཀག་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་ཕྱིའི་ལུས་ངག་གཉིས་ཀྱི་ཀུན་སྤྱོད་ངན་པ་འདི་ག་རེ་འདྲ་བོ་ཆགས་རེད་ཟེར་ན་བླུན་པོ་དེ་ཚོ་འདྲ་བོ་ཆགས་རེད། ནང་གི་སེམས་ཀུན་སྤྱོད་ངན་པ་ཟེར་དེ་ཚོ་ག་རེ་ཆགས་ལབ་ན། ཨ་ནི་རྒྱལ་པོ་འདྲ་བོ་ཆགས་རེད། བྱས་ཙང་ཨ་ནི་དང་པོ་རྒྱལ་པོའི་བར་ལ་བློན་པོ་ངན་པ་ཞེ་པོ་དེ་འདྲ་ཡོད་པ་ཡིན་ན། ཨ་ནི་རྒྱལ་པོ་རིལ་ཐུབ་ཀྱི་མ་རེད་བ། སྔོན་ལ་བློན་པོ་དེ་ག་དེ་རིལ་དགོས་ར། དེ་ནང་བཞིན་ང་རང་ཚོ་དང་པོ་ག་ཟེར་དགོས་རེད། ནང་སེམས་ཀྱི་ཀུན་སྤྱོད་ངན་པ་དེ་ག་དེ་ཕར་མེད་པ་བཟོ་ཡ་ལ་ཨ་ནི་ག་རེ་བྱེད་དགོས་རེད་ཞུས་ན། སྔོན་ལ་ཡ་ཨ་ནི་ང་ཚོ་ལུས་ངག་གཉིས་ཀྱི་ཀུན་སྤྱོད་ངན་པ་དེ་ག་དེ་ཕར་བཀག་ཐུབ་པ་བྱེད་དགོས་རེད། བྱས་ཙང་ད་ལུས་ངག་གཉིས་ཀྱི་ཀུན་སྤྱོད་ངན་པ་དེ་ག་དེ་ཕར་བཀག་ཡ་གི་ཆེད་དུ་ལ་ཨ་ནི་ཚུལ་ཁྲིམས་ཀྱི་ཉམས་ལེན་དེ་གསུང་གི་ཡོད་རེད། བྱས་ཙང་ ད་དཔེར་ན་མི་དགེ་བ་བཅུ་ཡི་ཚུལ་ཁྲིམས་འདྲ་བོ་ཆ་བཞག་ན་སྲོག་གཅོད་ཆོག་མེད་དང་། ལོག་གཡེམ་བྱེད་ཆོག་མེད་དང་། རྫུན་བཤད་ཆོག་མེད་དང་། འོ་ད་དེ་ཚོ་གསུངས་ཡོང་གི་ད་གཙོ་བོ་ལུས་ངག་གཉིས་ཀྱི་ཀུན་སྤྱོད་གཉིས་དེ། མི་དགེ་བ་བཅུ་ཡི་ནང་ནས་དང་པོ་ལུས་ཀྱི་གསུམ་དང་ངག་གི་བཞི་དེ་གཙོ་བོ་གསུངས་འདུག་ཨ་ནི་དེ་ནས་གཞི་ནས་ཡིད་ཀྱི་གསུམ་དེ་སྐད་ཆ་དེ་བཤད་ཡོང་གི་རེད་བ། བྱས་ཙང་ཡིད་ཀྱི་ག་ཟེར་བ་རེད། མི་དགེ་བ་འདི་རྗེས་རྗེས་ལ་མ་གཏོགས་གསུངས་མི་འདུག་སྔོན་ལ་ལུས་ངག་གཉིས་ཀྱི་ཀུན་སྤྱོད་གསུངས་ཡོང་གི་འདུག་བ། འོ་ད་དེ་འདྲ་འདྲ་པོ་ཅིག་ཡིན་ས། བྱས་ཙང་ད་ཚུལ་ཁྲིམས་ཀྱི་ཉམས་ལེན་ཟེར་དེ། ད་ལུས་ངག་གི་ཀུན་སྤྱོད་ངན་པ་དེ་ག་དེ་ཕར་སྡོམ་ཡ་ཟེར་བ་རེད། ད་བཀག་ཡ་གི་ད་ཉམས་ལེན་ཅིག་ལ་ཡ་ཚུལ་ཁྲིམས་ཀྱི་ཉམས་ལེན་ཟེར་བ་རེད། བྱས་ཙང་མི་མང་པོ་ཅིག་གིས་བསམ་བློ་བཏང་སྟངས་འདྲ་པོ་ཅིག་ག་རེ་ཞུ་བ་ཡིན་ན། ཚུལ་ཁྲིམས་ལབ་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་ཡང་འདོད་པ་མེད་བཞིན་དུ་བཟོས་བཞག་པ་བཟོ་འདྲ་བོ་འདི་བསམ་བཏང་མཁན་བཟོ་འདྲ་ཡོད་རེད། ཁ་ཤས་ཡང་དགོན་པའི་གི་ཁྲིམས་བཟོས་པ་བཟོ་འདྲ་བོ་ཅིག་བསམ་བཏང་མཁན་དེ་འདྲའི་ཡོང་གི་ཡོད་རེད། ད་འདི་དངོས་ཡོད་གནས་ཚུལ་མ་རེད། བྱས་ཙང་དཔེར་ན་མི་ནད་པ་ཅིག་ཡོད་ན། དཔེར་ན་གཅིན་སྙི་ན་ཚ་ཅིག་ན་མཁན་ཅིག་ཡོད་པ་ཡིན་ན། གཅིན་སྙི་ན་ཚ་ན་མཁན་དེ་གིས་ཨ་ནི་ན་མཁན་དེ་གིས་མི་དེ་ལ་ཡ་ཨ་ནི་ཨེམ་ཆིའི་ངོས་ནས་ད་ཁྱེད་རང་མངར་མོ་ཟ་རྒྱུ་ཡོད་མ་རེད་ད། ཁྱེད་རང་ཨའི་སི་ཀྲིམ་ཟ་རྒྱུ་ཡོད་མ་རེད་ད། ད་ཁྱེད་རང་ཅོག་ལེཊ་ཟ་རྒྱུ་ཡོད་མ་རེད་ད་ཟེར་བསླབ་བྱ་སྐྱོན་གི་རེད། དེ་ཟ་བ་ཡིན་ན་ག་རེ་ཡོད་རེད་ཟེར་ན། ད་ཁྱེད་རང་མ་འོངས་པ་ལ་ཡ་ན་གི་རེད། ཁྱེད་རང་ལ་སྡུག་བསྔལ་ཡོང་གི་རེད། ཁྱེད་རང་ལ་དཀའ་ངལ་ཡོང་གི་རེད་ཟེར་བསླབ་བྱ་དེ་སྐྱོན་པ་རེད། ད་མི་ཁོ་རང་གི་ངོས་ནས་ཨ་ནི་ག་ཟེར་བ་རེད། མ་འོངས་པ་ལ་སྡུག་བསྔལ་དང་དཀའ་ངལ་དང་འདི་ཚོ་མ་ཡོང་བའི་ཆེད་དུ་ལ། ད་ད་ལྟ་ཨ་ནི་ཅིག་ཨའི་སི་ཀྲིམ་དང་ཅོག་ལེཊ་དང་ད་མངར་མོ་དང་འདི་ཚོ་རིགས་དེ་མ་ཟ་ཡ་དེ། དེ་ཁོ་རང་ངོས་ནས་ཁོ་རང་མ་འོངས་པ་དཀའ་ངལ་མ་ཡོང་ཡ་ཆེད་དུ་ཟ་གི་ཡོད་མ་རེད་པ། ད་འདི་ནང་བཞིན་འདྲ་བོ་ཅིག་རེད། དཔེར་ན་ང་ཚོ་གྲྭ་པ་འདྲ་བོ་ཆ་བཞག་ན། གྲྭ་པ་འདི་ཨ་ནི་ང་ཚོ་གྲྭ་པ་བྱས་ད་དཔེར་ན་འཇིག་རྟེན་ཕལ་པ་མི་གཅིག་གིས་ཨ་ནི་ག་ཟེར་བ་རེད། ནམ་རྒྱུན་འཇིག་རྟེན་ཡོངས་གྲགས་ཀྱི་ད་འཁོར་བའི་གི་སྐྱིད་པོ་བཏང་བསྡད་ཡ་ཟེར་མང་པོ་ཅིག་ང་ཚོ་གྲྭ་པ་གི་ཆོག་གི་ཡོད་མ་རེད་པ། དུག་ལོག་ཡག་པོ་གོན་ཡ་འདྲ་བོ་དེ་འདྲ་ད། ཨ་ནི་ཅིག་བུད་མེད་མཉམ་དུ་འཁྲིག་པ་སྤྱོད་ཡ་ལ་སོགས་པ་འདི་ག་དེ་གྲྭ་པ་གི་ཆོག་གི་ཡོད་མ་རེད། དཔེར་ན་ང་ཚོ་སྐྲ་དེ་ཚོ་ཡིན་ན་མར་ཕར་ཅིག་མགོ་རིལ་འདྲ་བོ་བཟོས་བྱས་ད་འདུག་བྱས་བསྡད་ཀྱི་ཡོད་རེད། དེ་བསྡད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཚོའི་རིགས་དེ་བྱས་པ་ཡིན་ན་མ་འོངས་པ་ལ་ཁྱེད་རང་གནོད་ཀྱི་རེད། ད་ང་རང་ཚོ་གྲྭ་པ་དེ་ཚོ་སོ་སོ་སྐྱེ་བ་རྗེས་མ་ལ་ཡ་ཨ་ནི་ག་ཟེར་བ་རེད། ཡག་པོ་ཡོང་ཡའི་ཆེད་ལ་ད་ཚེ་འདི་གི་དེ་ཚོའི་རིགས་དེ་ད་བློས་བཏང་གི་ཡོད་རེད། བསམ་བློ་བཏང་ན་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད་པ། བྱས་ཙང་ད་སོ་སོ་སྐྱེ་བ་རྗེས་མ་ལ་བདེ་སྐྱིད་ཡོང་ཡའི་ཆེད་དུ་ལ་སོ་སོ་ཚེ་འདི་ད་ཅིག་ག་ལབ་དགོས་རེད། སྡོམ་པ་སྲུང་བྱས་ག་ལབ་དགོས་རེད། འཇིག་རྟེན་ཕལ་པ་གི་ཆེད་དུ་ཡང་མང་པོ་ཅིག་ང་ཚོ་བྱེད་ཀྱི་ཡོད་མ་རེད་པ། འོ་ད་འདི་འདྲ་འདྲ་བོ་ཅིག་རེད། བྱས་ཙང་འདི་སངས་རྒྱས་ཀྱི་ངོས་ནས་འདི་བྱས་པ་ཡིན་ན་མ་འོངས་པ་ལ་ཁྱེད་རང་ལ་སྡུག་བསྔལ་ཡོང་གི་རེད་ཟེར་ནས་བསླབ་བྱ་ཅིག་བསྐྱོན་བཞག་ཡོད་རེད། ཡིན་ན་ཡང་སྡོམ་པ་ཞུ་མ་ཞུ་ཟེར་ཡ་ད་དེ་ཚོ་སོ་སོ་རང་དབང་རེད་མ་གཏོགས་སྒང་ལ་ཡང་མེ་མདའ་འདྲ་བོ་བཞག་བྱས། ད་ཁྱོད་ཡིན་གཅིག་མིན་གཅིག་སྡོམ་པ་འདི་ཞུ་དགོས་ད། ཁྱོད་ཁས་ལེན་བསྡད་དགོས་ད། ཁྱོད་དགོན་པ་ལ་བསྡད་དགོས་རེད་ཟེར་ནས་དེ་འདྲ་བཙན་པོ་འོང་ཡང་བཏང་ངེས་ཁེལ་ཡོད་མ་རེད་པ། གྲྭ་པ་ལོག་སྙིང་འདོད་ན་ཁོ་ལོག་བཞག་ན་ཁོ་སུ་གཅིག་དཀའ་ངལ་ཁེལ་ཡོད་མ་རེད་པ། འོ་ད་དེ་འདྲ་འདྲ་བོ་ཅིག་རེད། བྱས་ཙང་ད་འདི་དགོན་པའི་གི་བཙན་པོ་འོང་ཡང་བཏང་ནས་བཟོ་འདྲ་བོ་ཅིག་ད་སངས་རྒྱས་ཀྱིས་ང་ཚོ་ལ་ཡ་མི་འདོད་བཞིན་དུ་བཟོས་པ་བཟོ་འདྲ་བོ་དེ་འདྲ་བསམ་བཏང་ན་ད་འདི་ཏག་ཏག་ར་བསྡད་ཀྱི་ཡོད་ས་མ་རེད། འོ་དེ་འདྲའི་ཡང་བསམ་བློ་འཁོར་མཁན་དེ་འདྲ་ཡོང་གི་འདུག་འདི་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། བྱས་ཙང་ད་ཚུལ་ཁྲིམས་ཀྱི་ཉམས་ལེན་དེ་ལ་ཡ། ད་སྡོམ་པ་ཟེར་ཚུལ་ཁྲིམས་ཀྱི་ཉམས་ལེན་དེ་ལ་ནམ་རྒྱུན་རིགས་གསུམ་བརྩི་གི་ཡོད་རེད། སོ་ཐར་གྱི་ཚུལ་ཁྲིམས། བྱང་ཆུབ་སེམས་དཔའི་ཚུལ་ཁྲིམས། གསང་སྔགས་ཀྱི་ཚུལ་ཁྲིམས་ཟེར་གསུང་གི་ཡོད་རེད། ད་སོ་ཐར་གྱི་ཚུལ་ཁྲིམས་དེ་ལ་ཡ། ནམ་རྒྱུན་སོ་ཐར་གྱི་ཚུལ་ཁྲིམས་འདི་ཡོངས་གྲགས་འདྲ་བོ་བཤད་པ་ཡིན་ན། སོ་ཐར་གྱི་སྡོམ་པ་ཞུ་དུས་ཨ་ནི་ང་ཚོ་དཔེར་ན་སོ་ཐར་གྱི་སྡོམ་པ་ནང་དཔེར་ན་གྲྭ་པ་གི་སྡོམ་པ། རབ་བྱུང་གི་སྡོམ་པ་ནང་སྡོམ་པ་འདི་གའི་ཚང་མ་ག་རེ་ལབ་ན། ཇི་སྲིད་འཚོ་བའི་བར་དུ་ཟེར། ད་ང་ཚོ་སྡོམ་པ་ཞུ་དུས་ཁས་ལེན་དུས་ཙམ་པ་ལ་མ་ཤི་བར་དུ་ལ་ཟེར་བ། ཇི་སྲིད་འཚོ་བའི་བར་དུ་ལ་མ་ཤི་བར་དུ་ལ་ཡ་སྡོམ་པ་འདི་ཞུ་གི་ཡིན་ཟེར་ང་ཚོ་ཁས་ལེན་བྱེད་དགོས་པ་དང་། སྡོམ་པ་འདི་ང་ཚོ་ག་ཟེར་བ་རེད། མ་ཉམས་པ་བྱས་ནས་སྲུང་སྐྱོབ་བྱས་ནས་ད་བསྡད་ཀྱི་ཡིན་ཟེར་ནས་ད་ཁས་ལེན་བྱེད་དགོས་རེད། དུས་དེ་ནས་བཟུང་སྟེ་ཇི་སྲིད་འཚོ་བའི་བར་དུ་ལ་ཡ་འདུག་སེ་བྱས་ནས་ཁས་ལེན་བྱེད་ཀྱི་ཡོད་རེད། ད་འདི་སོ་ཐར་གྱི་སྡོམ་པ་མང་ཆེ་འདྲ་བོ་འདི་དེ་འདྲ་རེད། ད་སོ་ཐར་གྱི་སྡོམ་པ་ནང་ལོགས་ལ་གཅིག་ཡོད་རེད། ད་བསྙེན་གནས་ཀྱི་སྡོམ་པ་ཟེར། ད་ འདི་ནམ་རྒྱུན་སོ་ཐར་རིགས་བརྒྱད་བརྩི་ཡོང་དུས་བསྙེན་གནས་ཀྱི་སྡོམ་པ་འདི་ནང་བརྩི་གི་རེད། ད་ཡོངས་གྲགས་འདྲ་བོ་ཅིག་སོ་ཐར་རིགས་བདུན་བརྩི་གི་རེད། བསྙེན་གནས་ཀྱི་སྡོམ་པ་འདི་སོ་ཐར་གྱི་སྡོམ་པ་ནང་མ་བརྩི་བ་དེ་འདྲ་ཡོང་གི་རེད། བྱས་ཙང་སོ་ཐར་རིགས་བདུན་བརྩི་བ་ཡིན་ན་བསྙེན་གནས་ཀྱི་སྡོམ་པ་འདི་བརྩི་གི་ཡོད་མ་རེད། བསྙེན་གནས་ཀྱི་སྡོམ་པ་འདི་མ་བརྩི་བའི་རྒྱུ་མཚན་ག་རེ་ལབ་ན། བསྙེན་གནས་ཀྱི་སྡོམ་པ་འདི་ཉིན་ཞག་ཕྲུགས་གཅིག་གི་སྡོམ་པ་ཡིན་ཟེར་བ། ད་ད་རང་ཞོགས་ཀས་ལག་རིས་ལག་པའི་རི་མོ་མ་མཐོང་ཅིག་ལ་ཡ། ལག་པའི་གི་རི་མོ་བྱུང་བ་འདི་མ་མཐོང་ཅིག་ལ་སྡོམ་པ་འདི་ཞུས། ཨ་ནི་སང་ཉི་མ་མ་ཤར་ཚུན་ཆད་བར་དུ་ལ་ཡ་ད་སྡོམ་པ་འདི་ཞུ་དགོས་ཡོད་རེད། སྡོམ་པ་ཁས་ལེན་བྱེད་དུས་ཙམ་པ་འདུག་སེ་ཁས་ལེན་དགོས་ཡོད། བྱས་ཙང་སང་ཉིན་ཞོགས་ཀས་ཉི་མ་ཤར་དུས་ཨ་ནི་སྡོམ་པ་འདི་གཏོང་འགྲོ་གི་ཡོད་ད། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་བསྙེན་གནས་ཀྱི་སྡོམ་པ་འདི་ཆུ་ཚོད་24་གི་སྡོམ་པ་ཡིན་པ་ཡིན་ཙང་ཨ་ནི་སོ་ཐར་གྱི་སྡོམ་པ་ནང་མ་བརྩི་བ་དེ་འདྲ་ཅིག་ཡོད་རེད། གལ་སྲིད་སོ་ཐར་གྱི་སྡོམ་པ་ནང་བསྙེན་གནས་ཀྱི་སྡོམ་པ་འདི་བརྩི་བ་ཡིན་ན་ཨ་ནི་སོ་ཐར་རིགས་བརྒྱད་ཟེར་བ། ད་བ་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ང་ཚོ་ནམ་རྒྱུན་ཡོངས་གྲགས་རྒྱལ་བ་རིན་པོ་ཆེའི་མདུན་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་གི་ཡོད་རེད། ཨ་ནི་སྔགས་ཀྱི་དཔེར་ན་དབང་དེ་འདྲ་གནང་བ་ཡིན་ན་གསང་སྔགས་ཀྱི་སྡོམ་པ་དེ་ཞུ་གི་ཡོད་རེད་ད། བྱས་ཙང་ད་གསང་སྔགས་ཀྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་ལབ་ཡ་དེ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བའི་སྒང་ང་ཚོ་སྐུ་མདུན་འཁྲིས་ལ་ཡ་སྐུ་མདུན་གྱི་མདུན་ལ་ཡ་སྡོམ་པ་ཞུ་དུས་ཨ་ནི་སྐུ་མདུན་གྱིས་རྗེས་ཟློས་གནང་ཤོག་ཨ་ཞེས་གསུངས་དུས་ང་ཚོ་རྗེས་ཟློས་བྱེད་ཀྱི་ཡོད་རེད་བ། རྗེས་ཟློས་བྱེད་དུས་ཙམ་པ་ལ་ནི་སྐུ་མདུན་གྱིས་འདི་གསུངས་དུས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། དུས་དེ་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཞེས་གསུངས་འདུག་འདི་ག་རེ་ཟེར་བ་ལབ་ན། ང་ཚོ་སྡོམ་པ་ཞུ་དུས་སྡོམ་པ་འདི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་ཡ་སྡོམ་པ་འདི་སྲུང་གི་ཡིན་ཞེས་ང་ཚོ་ཁས་ལེན་བྱེད་དགོས་པ་རེད། བྱས་ཙང་བྱང་ཆུབ་སེམས་དཔའི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་གཉིས་ཀ་ཨ་ནི་གང་ལྟར་སངས་མ་རྒྱས་བར་དུ་ལ་ཡ་ཨ་ནི་ང་ཚོ་སྡོམ་པ་འདི་མ་ཉམས་པ་བྱས་ནས་སྲུང་གི་ཡིན་ཟེར་ནས་ད་ཁས་ལེན་བྱེད་ཀྱི་ཡོད་རེད། བྱས་ཙང་འདི་ང་ཚོ་ཚེ་འདི་གཅིག་པོ་གི་ཆེད་དུ་བསམ་བཏང་གི་ཡོད་མ་རེད། དཔེར་ན་གྲྭ་པའི་སྡོམ་པ་འདྲ་བོ་ཡིན་ན་ཨ་ནི་ཚུལ་ཁྲིམས་ཀྱི་སྡོམ་དཔེར་ན་ཁྱིམ་པ་གི་ནང་ན་དཔེར་ན་སོ་ཐར་གྱི་ཚུལ་ཁྲིམས་ནང་ལ་དགེ་བསྙེན་གྱི་སྡོམ་པ་འདྲ་བོ་ཆ་བཞག་ཡིན་ན་ཨ་ནི་དུས་དེ་ནས་བཟུང་སྟེ་ཇི་སྲིད་འཚོ་ཡི་བར་དུ་ཟེར་བ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་འདི་བདག་མིང་འདི་ཞེས་བགྱི་བ། དུས་དེ་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ལབ་དུས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཟེར་བ་རེད། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་དེ་འདིར་ད་འདི་གའི་སྡོམ་པ་གསུམ་ཀ་སོ་ཐར་གྱི་ཚུལ་ཁྲིམས་ཡིན་ན་འདྲ་འདུག་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཡིན་ན་འདྲ་འདུག་གསང་སྔགས་ཀྱི་ཚུལ་ཁྲིམས་ཡིན་ན་འདྲ་འདུག་ཁོང་ཚོ་ཚང་མ་གི་རྩ་བ་འདྲ་བོ་དེ་ག་རེ་ལབ་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་གཞི་བཞག་གི་ཡོད། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་གཞི་བཞག་ནས་ཨ་ནི་ཡོང་གི་ཡོད་རེད། ད་སྡོམ་པ་འདི་གའི་རྩ་བ་འདི་གའི་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡིན་པ་འདྲ་བོ་ཅིག་མི་དགེ་བ་བཅུ་དེ་སྲུང་དགོས་ཡ་དེ་ཡིན་པ་ད་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་གཞི་བཞག་ནས་ཨ་ནི་དབྱེ་བ། ཚུལ་ཁྲིམས་འདི་ལ་དབྱེ་བ་གསུམ་འོ་འདུག་སེ་ཡོང་གི་རེད། ད་སོ་ཐར་གྱི་ཚུལ་ཁྲིམས་ལབ་ཡ་འདི་ནམ་རྒྱུན་ཡོངས་གྲགས་འདྲ་བོ་ཅིག་ད་སོ་ཐར་གྱི་ཚུལ་ཁྲིམས་ལབ་ན་ག་རེ་ལབ་དགོས་ཡ་ལབ་ན། སོ་ཐར་ལབ་སོ་སོ་ཐར་པ་ཟེར་གྱི་འདུག་སོ་ཐར་ཟེར་སོ་སོ་ཐར་པ། སོ་སོ་ཐར་པ་ལབ་ན་གང་ཟག་སོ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 ་འཁོར་བའི་སྡུག་བསྔལ་ནས་ཐར་བར་བྱེད་ཀྱི་ནི་ད་སྡོམ་པ་འདི་ཞུས་ནས་གང་ཟག་སོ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 ་འཁོར་བའི་སྡུག་བསྔལ་ནས་ཐར་བར་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་སོ་སོ་ཐར་པ་ཟེར་ནས་མིང་འདི་འདུག་སེ་བཏགས་པ་རེད། འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་སོ་ཐར་འདི་ལ་ཡང་སོ་ཐར་གྱི་ད་འདི་སྒྲ་བཤད་འདྲ་བོ་བྱས། དོན་དག་མཚན་ཉིད་འདྲ་བོ་བྱས། ངོ་བོ་ལབ་ན་མཚན་ཉིད། ད་དབྱིན་སྐད་ཐོག་ལ་ཞུ་བ་ན་definition ལབ་དགོས་རེད་བ། ད་མཚན་ཉིད་འདྲ་བོ་དེ་ག་རེ་ལབ་ན་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཏེ་ནོད་པའི་ཚུལ་ཁྲིམས། ཞེ་གནོད་གཞི་དང་བཅས་པ་སྤོང་བའི་སེམས་པ་མཚུངས་ལྡན་དང་བཅས་པ་ལ། ད་གང་ལྟར་སོ་ཐར་གྱི་སྡོམ་པ་ཞུ་མཁན་དེ་ལ་ཡང་མི་དེ་ལ་ཡང་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་པ་ཞིག་དགོས་རེད། ད་ངེས་འབྱུང་གི་བསམ་པ་དེ་ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་མེད་པ་ཡིན་ན་ཡང་བཅོས་མ་ཚུན་ཆད་ཀྱི་བསམ་བློ་ཅིག་དགོས་ཀྱི་ཡོད་ད། གང་ལྟར་ད་ཚེ་འདི་བློས་བཏང་ནས་དཔེར་ན་གྲྭ་པ་འདྲ་བོ་ཆ་བཞག་ཡིན་ན་ཚེ་འདི་བློས་བཏང་ནས་ག་ཟེར་བ་རེད། སྤྱིར་བཏང་ནས་ངན་སོང་གསུམ་གྱི་སྡུག་བསྔལ་དེའི་ནང་ནས་ཨ་ནི་འཁོར་བའི་སྡུག་བསྔལ་ཟེར་ཡ་དེ་འཁོར་བ་ལ་ཡ་ཨ་ནི་སྙིང་པོ་མེད་པ་བསམ་བློ་འཁོར་ནས་ཨ་ནི་རྦད་དེ་གྲྭ་པ་བྱེད་ག་འགྲོ་གི་ཡིན་ཟེར་གྱི་ཡོད་རེད་བ། བྱས་ཙང་ངེས་འབྱུང་གི་བསམ་བློ་ཆུང་ཆུང་ཅིག་ཡོད་བསྡད་ན་ངེས་འབྱུང་གི་བསམ་བློ་བཅོས་མ་ཟེར་ཆགས་ཡོད་རེད། ད་འདི་སྤྱིར་ན་ང་ཚོ་ནམ་རྒྱུན་ཡང་བཤད་སྟངས་གཅིག་ལ་ཡང་ངེས་འབྱུང་སྤུ་སུ་ཟེར་ཡ་དེ་བཤད་ཡ་ཅིག་ཡོད་རེད། ད་ངེས་འབྱུང་སྤུ་སུ་ཟེར་ན་ཅིག་ག་ལབ་རེད། བརྟན་པོ་གང་ཡང་མེད་ན་ཁ་ཐུག་ཁ་ཐུག་དེ་ལ་ཡ་དངོས་གནས་དྲང་གནས་དཔེར་ན་ང་ཚོ་དེ་འདྲ་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེའི་གསུང་ཆོས་གནང་དུས་སྐུ་མདུན་གསུང་ཆོས་གནང་དུས་ཨ་ མི་ཁ་ཤས་ད་དུས་དེ་རིང་ནས་བཟུང་ནས་ངས་དངོས་གནས་མི་སུ་གཅིག་ལ་གནོད་སྐྱེལ་གྱི་མེད་ཟེར། ད་དུས་དེ་རིང་ནས་བཟུང་ནས་དངོས་གནས་ཀུན་འདུས་ཀྱིས་གསུངས་པ་ནང་བཞིན་ང་སེམས་པ་བཟང་པོ་བྱེད་ཀྱི་ཡིན་ད་ཟེར། ད་འདི་ཁ་ཐུག་འདི་ངེས་འབྱུང་སྤུ་སུ་སུ་རེ་ཆགས་རུང་། དགའ་རོགས་སུ་ནི་ཆུ་ཚོད་2-3་གི་རྗེས་ལ་གསུང་ཆོས་མར་གྲོལ་ཙང་འདི་ནི་མི་མཉམ་དུ་རྒྱ་འབེབས་རྒྱག་བསྡད་མཁན་འདི་ནི་མང་པོ་ཡོང་གི་འདུག་མི་ལ་གནོད་པ་སྐྱེལ་བསྡད་མཁན་འདི་ནི་མང་པོ་འདུག་ཁོ་ཁ་ཐུག་དེ་ལ་དངོས་གནས་དྲང་གནས་ཚོར་བ་རྣོ་པོ་ཅིག་ཡོང་གི་འདུག་ད་འདི་ལ་ངེས་འབྱུང་སྤུ་སུ་ཟེར་དེ་རེད། ཁོ་བརྟན་པོ་གང་ཡང་ཡོད་མ་རེད། དེ་ནང་བཞིན་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་དེ་ཡག་པོ་ཞེ་པོ་ཅིག་བརྟན་པོ་ཞེ་པོ་ཅིག་རེད། བཅོས་མ་ལབ་དུས་ཙམ་པ་ལ་ཕར་ཁ་ཐུག་ཁ་ཐུག་དེ་ལ་ཡ་ཅིག་ད་ག་ལབ་རེད། འཁོར་བ་ལ་སྙིང་པོ་མེད་པ་མཐོང་བྱས། ཨ་ནི་ད་ངས་སྡོམ་པ་ཞུ་གི་ཡིན། གྲྭ་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་སླེབས་དུས་ངེས་འབྱུང་གི་བསམ་པ། བསམ་པས་ཟིན་པ་ད་འདི་རེད། ད་ངེས་འབྱུང་སེམས་པའི་བཅོས་མ་ཅིག་ཟིན་ཐུབ་ན་ད་ཕལ་ཆེར་འགྲིག་གི་ཡོད་རེད་ཞུ་ཡ་ཡིན། བྱས་ཙང་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཏེ་ཨ་ནི་ག་ཚོད་ནོད་བཞག་རྒྱུ་གི་ཚུལ་ཁྲིམས་ཀྱི་སྡོམ་པ་ཅིག་ཡིན་པ་མ་ཟད། ཨ་ནི་གཞན་གནོད་ཞི་དང་འབྲེལ་བ། ད་གཞན་གནོད་ཞི་ཟེར་ཡ་དེ་གྲངས་ཀ་བཞི་དེ་མ་རེད། ཞི་ཟེར་ཡ་དེ་གཞན་གནོད་ཞི་དེ་ནམ་རྒྱུན་བརྩི་ཡོང་དུས་ཨ་ནི་ལུས་ཀྱི་ག་ཟེར་བ་རེད། ལུས་ཀྱི་སྒོ་ནས་གསུམ་དང་ངག་གི་སྒོ་ནས་བཞི་ཟེར་ཡོད་ར། གཞན་ལ་གནོད་ཡ་གི་བཞི། ལུས་ཀྱི་སྒོ་ནས་གསུམ་དེ་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་ད་གྲྭ་པ་ཡིན་ན་མི་ཚངས་པར་སྤྱོད་པ་ཟེར། དེ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ད་འདི་བཞི་ལ་ཕར་སྤོང་བའི་ད་འདི་འདྲའི་གི་བསམ་བློ་ཅིག་ཡོད་བསྡད་པ་ཡིན་ན་ད་ཨ་ནི་ག་ཟེར་བ་རེད། སོ་ཐར་གྱི་ཚུལ་ཁྲིམས་ཀྱི་སྡོམ་པའི་ངོ་བོ་འདྲ་བོ་དེ་ད་དེ་འདྲ་འདྲ་བོ་ཅིག་གང་ལ་བཞག་དགོས་ཡོད། ད་བཞག་སྟངས་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་སོ་ཐར་དེ་ལ་ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རིགས་བརྒྱད་བརྩི་བ་ཡིན་ན་འདི་བརྩི་འགྲོ་བ་བསྙེན་གནས་ཀྱི་སྡོམ་པ་ཟེར། ད་རིགས་བདུན་བརྩི་བ་ཡིན་ན་བསྙེན་གནས་དེ་ཕར་ཕུད་ནས་དགེ་བསྙེན་ཕ་མ་གཉིས་ཀྱི་སྡོམ་པ་ཟེར་ཏེ་གཉིས་ཆགས་སོང་། དགེ་ཚུལ་ཕ་མ་གཉིས་ཀྱི་སྡོམ་པ་ཟེར་བཞི་ཆགས་སོང་། ཨ་ནི་དགེ་སློང་མ་ཡི་སྡོམ་པ་ཟེར་ལྔ་ཆགས་སོང་། དེའི་སྒང་ལ་དགེ་སློང་ཕ་མ་གཉིས་ཀྱི་སྡོམ་པ་ཟེར་བརྩི་འོང་དུས་ཙམ་པ་ལ་ད་བདུན་ཆགས་ཅེ་ན་སོ་ཐར་རིགས་བདུན་ཟེར། ད་དེའི་སྒང་ལ་བསྙེན་གནས་དེ་བརྩི་བ་ཡིན་ན་སོ་ཐར་རིགས་བརྒྱད་ཟེར་ཆགས་ཡོད། ད་བསྙེན་གནས་ཀྱི་སྡོམ་པ་དེ་ཡོངས་གྲགས་བརྩི་གི་མ་རེད། རིགས་བདུན་ནང་ལ་བརྩི་གི་མ་རེད། བསྙེན་གནས་ཀྱི་སྡོམ་པ་དེ་རིགས་བདུན་མ་གཏོགས་རིགས་བདུན་ནང་ཚུད་ཀྱི་ཡོད་མ་རེད། སོ་ཐར་གྱི་སྡོམ་པ་ནང་བརྩི་གི་ཡོད་མ་རེད། སྐབས་འགའ་རེ་ལ་ཡང་རིགས་བརྒྱད་བཞག་པ་དེ་འདྲ་ཡོང་གི་ཡོད་རེད་ཞུ་ཡ་ཡིན། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་བསྙེན་གནས་ཀྱི་སྡོམ་པ་སོ་ཐར་གྱི་སྡོམ་པ་ནང་མ་བརྩི་དགོས་པའི་རྒྱུ་མཚན་ག་རེ་ལབ་ན། སོ་ཐར་གྱི་སྡོམ་པ་ཡིན་ན་ཨ་ནི་ཇི་སྲིད་འཚོ་བའི་བར་དུ་ཁས་ལེན་དགོས་ཡ་གི་སྡོམ་པ་ཆགས་ཀྱི་ཡོད་རེད། བསྙེན་གནས་དེ་ཆུ་ཚོད་24་གི་སྡོམ་པ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཁས་ལེན་གྱི་ཡོད་མ་རེད། ཇི་སྲིད་འཚོ་བའི་བར་དུ་ཁས་ལེན་གྱི་མེད་པ་ཡིན་ཙང་སོ་ཐར་གྱི་སྡོམ་པ་ནང་ད་ཁས་ལེན་མ་ལེན་པ་ཟེར་བ་རེད། སོ་ཐར་གྱི་སྡོམ་པ་ནང་བརྩི་གི་ཡོད་མ་རེད། འོ་དོན་དག་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་བསྙེན་གནས་ཟེར་ཡ་དེ་དང་པོ་བསྙེན་གནས་ནས་མར་འགྲེལ་བཤད་རྒྱབ་པ་ཡིན་ན། བསྙེན་གནས་ཀྱི་སྡོམ་པ་ཟེར་ཡ་དེ་ནི་ཞུས་པ་ཡིན་ན། ང་ཚོ་གི་སྤང་དགོས་ཡ་གི་སྤང་བྱ་དེ་གི་དེ་ག་རེ་ལབ་ན་ད་འདི་བརྒྱད་དེ་རེད། ད་འདི་བརྒྱད་ནང་དང་པོ་དེ་འཚེ་བ་ཟེར། འཚེ་བ་ཟེར་ཡ་དེ་སྲོག་གཅོད་པ་ཟེར་བ། ད་སྲོག་གཅོད་པ་འདི་བསྙེན་གནས་ཀྱི་སྡོམ་པ་དེ་ཆུ་ཚོད་24་ཉི་མ་གཅིག་གི་སྡོམ་པ་ཡིན་པ་ཡིན་ཙང་། ད་འདི་དེ་དམ་པོ་འདྲ་ཅིག་དགོས་ཡོད་རེད། སྲོག་གཅོད་པ་ཟེར་ཡ། ད་ང་ཚོ་གྲྭ་པ་ཡིན་ན། སྲོག་གཅོད་པ་ལབ་པ་ཡིན་ན་མི་གསོད་པ་འདྲ་བོ་ཅིག་མ་གཏོགས་སྡོམ་པ་ཤོར་གྱི་ཡོད་མ་རེད། གཞན་དག་ཅིག་འབུ་གྲོག་མ་བསད་པ་དང་རྩྭ་རི་ཚོ་བསད་པ་ཡིན་ན་ཁོ་སྡོམ་པ་ཤོར་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད། ཉེས་པ་ད་ཡོད་རེད་བ། སྲོག་གཅོད་པའི་ཉེས་པ་ད་ཡོད་རེད་དེ། ཡིན་ན་སྡོམ་པ་ཤོར་འགྲོ་ཡ་འདྲ་བོ་ད་དེ་འདྲའི་ཁེ་བོ་ཉེན་ཁ་དེ་འདྲ་གང་ཡང་ཡོད། ད་ཁོ་ཆུ་ཚོད་24་གི་སྡོམ་པ་ཡིན་ཙང་དེ་ཉིན་མོ་དེ་གཟབ་གཟབ་ཞེ་པོ་བྱེད་དགོས་ཙང་། འཚེ་བ་ཟེར་ཡ་དེ་གང་བྱུང་མང་བྱུང་མི་བསད་པ་ཙམ་མ་ཡིན་པ་ག་རེ་ཡིན་ནའི་བསད་པ་དེ་ཕལ་ཆེར་ཆོག་གི་མེད་པའི་བཟོ་འདྲ་འདུག་ད་ག་འདྲ། ད་ད་ལྟ་སྡོམ་པ་དེ་ཏོག་ཙམ་དམ་པོ་འདྲ་བོ་ཅིག་ཆགས་ཡོད། ཆུ་ཚོད་24་སོང་ཙང་། དེ་ནས་ཆོམ་རྐུན་ཟེར་ཡ་དེ་རྐུ་མ་རྒྱག་ཡ་དེ་རེད། དེ་ནས་འཁྲིག་པ་སྤྱོད་པ་ཟེར། ད་དེ་ཉིན་མོ་དེ་ལ་ལོག་གཡེམ་སྐད་ཆ་གང་ཡང་ཡོད་མ་རེད། ད་དཔེར་ན་ཁྱིམ་པ་ཡིན་ན་ད་བསྙེན་གནས་ཀྱི་སྡོམ་པ་ཞུ་མཁན་དེ་ཁྱིམ་པའི་སྡོམ་པ་རེད་བ། ད་ངས་འདི་ཞུ་ཡ་བརྗེད་ཤག་ད། ད་གིན་ངས་ཞུ་ཡ་འདི་རེད། སོ་ཐར་རིགས་བརྒྱད་ནང་ལ་བསྙེན་གནས་ཀྱི་སྡོམ་པ་དང་དགེ་བསྙེན་ཕ་མ་གཉིས་ཀྱི་སྡོམ་པ་དེ་ཁྱིམ་པ་གི་སྡོམ་པ་རེད། གྲྭ་པའི་གི་སྡོམ་པ་མ་རེད། ད་དགེ་ཚུལ་ཕ་མ་གཉིས། དགེ་སློང་མ་དང་དགེ་སློང་ཕ་མ་གཉིས་ཀྱི་སྡོམ་པ་ཟེར་དུས་དེ་ལ་ཡང་རབ་བྱུང་གི་སྡོམ་པ་ཟེར་བ་རེད་ད། བྱས་ཙང་སོ་ཐར་རིགས་བརྒྱད་དེ་ཕར་དབྱེ་བ་ཕྱེ་ན་གཉིས་ནང་ཁྱིམ་པའི་སྡོམ་པ་དང་རབ་བྱུང་གི་སྡོམ་པ་གཉིས་ལ་བརྩི་བ་རེད། བྱས་ཙང་བསྙེན་གནས་ཀྱི་སྡོམ་པ་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ཁྱིམ་པ་གི་སྡོམ་པ་ཆགས་ཀྱི་ཡོད་རེད། བྱས་ཙང་ཁྱིམ་པ་དེ་ཚོ་གིས་ཨ་ནི་ནམ་རྒྱུན་ཆུ་ཚོད་24་རིང་ལ་ཡ་འཚེ་བ་བྱེད་མ་ཆོག་པ་མ་ཟད་ཆོམ་རྐུན་རྐུ་མ་རྒྱག་མ་ཆོག་པ། ད་ག་ནང་བཞིན་འཁྲིག་པ་སྤྱོད་ཆོག་པ་མ་རེད། ནམ་རྒྱུན་ཡིན་ན་ལོག་གཡེམ་ཟེར་བཀག་གི་ཡོད་རེད། ལོག་གཡེམ་ཟེར་དུས་རང་གི་ཆུང་མ་མཉམ་དུ་འཁྲིག་པ་སྤྱོད་པ་ཡིན་ན་འགྲིག་གི་ཡོད་བཟོ་འདྲ་ཞིག་ཡོད་རེད། ད་ཅིག་ད་ག་ཟེར་རེད། ལོག་གཡེམ་ལབ་ཡ་དེ་གཞན་གྱི་ཆུང་མ་མ་ཡིན་པ། གཞན་གྱི་ཆུང་མ་མཉམ་དུ་འཁྲིག་པ་སྤྱོད་པ་ཡིན་ན་ད་འགྲིག་གི་ཡོད་མ་རེད་མ་གཏོགས་གཞན་གྱི་ཆུང་མ་མ་ཡིན་པ་ཨ་ནི་གཞན་ཅིག་ག་པར་སྤྱོད་པ་ཡིན་ན་ཁོ་ སོ་སོ་གི་གཞན་གྱི་ཆུང་མ་མ་ཡིན་པའི་སོ་སོའི་གི་ཆུང་མ་ལ་ཡང་འཁྲིག་པ་སྤྱོད་པ་ཡིན་ན་ཁོ་འགྲིག་གི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ད་འདི་རྫུན། ད་དེ་ནི་རྫུན་ག་ད་ད་ལྟ་འདི་བསྙེན་གནས་ཁ་ཐུག་ལ་འཁྲིག་པ་སྤྱོད་པ་ལབ་དུས་སོ་སོའི་གི་ཆུང་མ་ཟེར་བ་རེད། ད་ཁ་ཐུག་ཚིག་འདི་བཤད་པ་ཡིན་ན་སོ་སོའི་སྐྱེ་དམན་ཟེར་བ་ར། ད་བུ་མོ་ཡིན་ན་སོ་སོའི་ཁྱོ་ག་འོ་དེ་མཉམ་དུ་འཁྲིག་པ་སྤྱོད་ཆོག་གི་ཡོད་མ་རེད། ད་དེ་ནི་རྫུན་འདི་རེད། རྫུན་བཤད་དེ། ད་རྫུན་ཁྱོན་ནས་བཤད་ཆོག་གི་མ་རེད། དེ་ནི་ཆང་སྤང་དགོས། ད་ཆུ་ཚོད་2་ཙམ། དེ་ནི་དུས་མ་ཡིན་པའི་ཟས། ད་དུས་མ་ཡིན་པའི་ཟས་དེ་ག་ལབ་ན་ཉིན་གུང་རྒྱབ་ཀྱི་ཁ་ལག་ད་ཉིན་གུང་ཁ་ལག་དེ་ཟ་ཚར་བའི་རྗེས་ལ་སང་ཉིན་ཞོགས་ཀའི་བར་དུ་ལ་ཟ་ཆོག་གི་མ་རེད། དགོང་ཇ་བྱེད་དགོས་པ། དེ་ནས་མལ་སྟན་ཆེ་མཐོ་ལ་ཆགས་ནས་སྤྱོད་པ། ད་མལ་སྟན་མཐོ་པོ་ལ་ཡང་བསྡད་ཆོག་ཡ། ཁྲི་མཐོ་པོ་དེ་འདྲ་གར་བསྡད་ཆོག་དེ་ནས་གླུ་གར་དང་རྒྱན། གླུ་དང་གར་དང་རྒྱན་དང་ཕྲེང་བ་ལ་སོགས་པ། རྒྱན་ཆ་བཏགས་ཡ་འདྲ་བོ་དེ་འདྲ། ད་ནམ་རྒྱུན་བུད་མེད་ཡིན་ན་ཨ་ནི་རྣམ་པ་སྟོན་ཡ་དེ་རེད། ད་དབྱིན་ཇི་སྐད་ཚུལ་ལ་ཞུས་ན་མེག་ཨབ་བྱེད་ཡ་སོགས་རེད་བ། སྤྱིར་བཏང་གཟུགས་པོ་བཀྲུ་ཡ་དང་ཁོ་ག་རེ་ཡིན་ན་ཆོག་གི་ཡོད་དེ། མཛེས་བཟོ་བྱེད་ཡ་ལ་སོགས་པ་དེ་ནི་ཤུགས་ཆེན་པོ་དེ་ཆོག་གི་ཡོད་མ་རེད། དེ་ནས་གླུ་དང་གར། གཞས་བཏང་ཡ་དང་གཞས་འཁྲབ་ཡ་ལ་སོགས་པ་དེ་ཚོ་ཆོག་གི་ཡོད་མ་རེད། རྒྱན་ཆ་བཏགས་ཡ་ལ་སོགས་པ་དེ་གས་དེ་ཆོག་གི་ཡོད་མ་རེད་ཞུ་ཡ་ཡིན། འོ་ད་དེ་ཚོ་འདི་བརྒྱད་འདི་ད་བསྙེན་གནས་ཀྱི་སྡོམ་པ་ཞུ་དུས་སྲུང་དགོས་ཡ་གི་བརྒྱད་འདྲ་བོ་འདི་ད་འདི་རེད། འོ་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་བསྲུང་བྱ་བརྒྱད་དེ་དེ་རེད། ད་བསྲུང་བྱ་བརྒྱད་ནང་ལོགས་ལ་འཚེ་བ་དང་ཆོམ་རྐུན་དང་འཁྲིག་པ་རྫུན་དེ་ལ་ག་རེ་ཟེར་བ་རེད། ཚུལ་ཁྲིམས་ཀྱི་ཡན་ལག་ཟེར་ལབ་ཡོད། ཚུལ་ཁྲིམས་ཀྱི་ཡན་ལག་ཟེར་གཙོ་བོ་མི་དགེ་བ་10་ཡི་ནང་ལོགས་ལ་བཀག་བསྡད་ཡས་ཀྱི་ཡན་ལག་གཙོ་བོ་ཚུལ་ཁྲིམས་ཀྱི་ཆ་ནས་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ཚུལ་ཁྲིམས་ཀྱི་ཡན་ལག་ཟེར་གྱི་ཡོད། ད་ཆང་དེ་ལབ་ན་ཆང་ཟེར་དེ་བཏུང་ཚར་བ་ཡིན་ན་མི་ར་བཟི་འགྲོ། ཨ་ནི་སོ་སོ་ག་རེ་བྱེད་ཀྱི་ཡོད་ཧ་མ་གོ་བ་བྱས། འོ་དེ་འདྲ་ཆགས་ཀྱི་ཡོད་པ་ཡིན་ཙང་དྲན་ཤེས་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་དེ་ཡོང་གི་ཡོད་མ་རེད། དྲན་ཤེས་མེད་མི་དེ་དྲན་ཤེས་བརྟན་པོ་མེད་མཁན་ཆགས་ཀྱི་ཡོད་པ་ཡིན་ཙང་ཁོ་བག་མེད་ཆགས་འགྲོ་བ་བྱས་ཙང་ཆང་སྤང་དགོས་རེད་ཟེར་ཡ་དེ་བག་ཡོད་ཀྱི་ཡན་ལག་དང་འབྲེལ་བ་ཆགས་འགྲོ་གི་ཡོད་རེད། ད་དུས་མ་ཡིན་པའི་ཟས་ཟེར་ཡ་དེ་མལ་སྟན་མཐོ་པོ་ལ་དགའ་ཟེར་ཡ་དེ་གླུ་གར་དང་རྒྱན་དང་ཕྲེང་བ་ལ་སོགས་པ་དེ་བརྟུལ་ཞུགས་ཀྱི་ཡན་ལག་ནང་བརྩི། ད་བརྟུལ་ཞུགས་ལབ་ན་ཕལ་སྐད་ཐོག་ནས་བཤད་པ་ཡིན་ན་ཀུན་སྤྱོད་ངན་པ་འདྲ་བོ་བརྩི་གི་ཡོད་རེད་ད། ཀུན་སྤྱོད་ངན་པ་དེ་གའི་ཕར་བཀག་ཡ་གི་ཆེད་དུ་དུས་མ་ཡིན་པའི་ཟས་ཟ་ཡ་དེ་ཚོ་འོ་དེ་འདྲས་བྱས་གསུང་གི་ཡོད་རེད། འོ་ད་དེ་འདྲས་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་བྱས། ད་དེ་ནས་ཁྱིམ་པའི་གི་སྡོམ་པ་ནང་ལ་དགེ་བསྙེན་ཕ་མ་གཉིས་ཀྱི་སྡོམ་པ་ཟེར་བ། ད་དགེ་བསྙེན་ཕ་མ་གཉིས་ཀྱི་སྡོམ་པ་ཡིན་པ་ཡིན་ན། དགེ་བསྙེན་ཕ་ཡིན་ན་འདྲ་འདུག་དགེ་བསྙེན་མ་ཡིན་ན་འདྲ་འདུག་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་དུས་འཁོར་དབང་ཆེན་དང་དེ་འདྲ་དབང་རྩ་ཆེན་པོ་དེ་འདྲ་གནང་དུས་དགེ་བསྙེན་གྱི་སྡོམ་པ་གནང་གི་འདུག་ཨ། ཁྱེད་རང་ཚོ་ཁྱིམ་པ་ཚོ་དགེ་བསྙེན་གྱི་སྡོམ་པ་ཞུ་ཐུབ་ན་ཡག་པོ་ཡོད། ད་འདི་མི་ཚེ་གང་པོ་མ་ཤི་བར་དུ་ལ་ཡང་ཁས་ལེན་དགོས་ཡ་གི་ད་སྡོམ་པ་ཆགས་ཀྱི་ཡོད་རེད། ད་དགེ་བསྙེན་གྱི་སྡོམ་པ་གི་སྲུང་དགོས་ཡ་དེ་ལ་ལྔ་མ་གཏོགས་ཡོད་མ་རེད། སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་རྫུན་སྨྲ་བ་དང་ལོག་གཡེམ་དང་མྱོས་འགྱུར་འཐུང་བ་ཟེར། བྱས་ཙང་ང་རང་ཚོ་ནམ་རྒྱུན་མི་ཁ་ཤས་དུས་འཁོར་དབང་ཆེན་ལ་འགྲོ་ནས་ང་ཆང་སྤངས་ཡིན་ཟེར་མཁན་ད་དེ་ཚོ་དགེ་བསྙེན་གྱི་སྡོམ་པ་ཞུས་ཡོད་རེད་བ། འོ་ད་དགེ་བསྙེན་གྱི་སྡོམ་པ་ཞུས་ནས་འདུག་སེ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་མྱོས་འགྱུར་གྱི་འཐུང་བ། མྱོས་འགྱུར་འཐུང་བ་ཟེར་ན་ད་ཆང་གཅིག་པོ་གིས་ཤི་བ་མ་རེད། ནམ་རྒྱུན་ཐ་མག་ཉལ་ཐ་ལ་སོགས་པ་གང་ལྟར་མི་ར་བཟི་ཡ་གི་མི་སྨྱོན་པ་ཆགས་ཟེར་ན་འདྲ་འདུག་ར་བཟི་ཡ་གི་ད་རྫས་ག་རེ་ཡིན་ན་འོ་འདི་རིགས་འདི་ཆོག་གི་ཡོད་མ་རེད། ད་མྱོས་འགྱུར་འཐུང་བ་ཟེར་དོན་དག་འདི་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་དཔེར་ན་མི་གཅིག་ཤན་པ་ཅིག་ཡིན་པ་ཡིན་ན་ཤན་པ་སེམས་ཅན་བསད་བསྡད་མཁན་ཤ་བཙོང་མཁན་ཤན་པ་ཅིག་ཡིན་པ་ཡིན་ན་ནམ་རྒྱུན་ཁོ་སེམས་ཅན་མང་པོ་བསད་ཀྱི་ཡོད་རེད་བ། ཡང་མང་པོ་བསད་ཀྱི་ཡོད་དུས་ཙམ་པ་ལ་ད་ཁོ་ཉི་མ་གཅིག་སེམས་ཅན་མ་བསད་ནས་བསྡད་པ་ཡིན་ན་ཁོ་སེམས་ཅན་བསད་པའི་ཉེས་པ་དེ་ཁོ་ལ་ཕོག་གི་མ་རེད་བ། ཁོ་ནམ་རྒྱུན་སེམས་ཅན་བསད་བསྡད་ཀྱི་ཡོད་ཙང་ཉེས་པ་བསགས་བསྡད་ཀྱི་ཡོད་ཡིན་ཙང་ཉེས་པ་ད་དེ་རིང་ཉི་མ་གཅིག་སེམས་ཅན་མ་བསད་པ་ཡིན་ན་སེམས་ཅན་བསད་པའི་ཉེས་པ་དེ་ཕོག་གི་ཡོད་མ་རེད་མ་གཏོགས་ཁོ་ལ་ཡ་དགེ་བ་གང་བསགས་ཀྱི་ཡོད་མ་རེད། ད་གལ་སྲིད་ཤན་པ་འདི་གིས་དགེ་བསྙེན་གྱི་སྡོམ་པ་ཞུས་ཡོད་ན་ད་བསྙེན་གནས་ཀྱི་སྡོམ་པ་འདྲ་བོ་ཞུས་བྱས་ད་ངས་སྲོག་གཅོད་ཀྱི་མེད་ཟེར་སྡོམ་པ་ཞུས་ཡོད་ན་ཨ་ནི་ཁོ་ག་ཟེར་བ་རེད། སྡོམ་པ་ཞུས་པ་ནང་བཞིན་ཁས་ལེན་བྱས་པ་ནང་བཞིན་ཏག་ཏག་བྱས་ནས་ད་ཁོ་སྲོག་མ་བཅད་ནས་བསྡད་པ་ཡིན་ན་ཁོ་ལ་ཕན་ཡོན་ཆེན་པོ་ཞིག་རེད། ཅེས་ནམ་རྒྱུན་ཁོ་སྲོག་གཅོད་ཀྱི་ཡོད་པ་སྡོམ་པ་ཁས་མེད་པ་བྱས་སྲོག་མ་གཅོད་ནས་འདུག་བསྡད་པ་ཡིན་ན་ཁོ་ལ་ཡ་དགེ་བ་འགྲོ་ས་ཡ་གང་ཡོད་མ་རེད། ད་ཁོ་རང་སེམས་ཅན་མ་བསད་པའི་གི་སེམས་ཅན་བསད་པའི་ཉེས་པ་དེ་ཕོག་གི་ཡོད་མ་རེད་ད། མ་གཏོགས་ཁོ་ལ་ཡ་སེམས་ཅན་མ་བསད་པ་ཡིན་ཙང་སེམས་ཅན་བསད་པའི་ཉེས་པ་དེ་མ་ཕོག་པ་ཙམ་རེད་མ་གཏོགས་ཁོ་ལ་དགེ་བ་ལྷག་པོ་ཅིག་བསགས་ཡ་གང་ཡོད་མ་རེད། ད་གལ་སྲིད་སྡོམ་པ་ཞུ་བ་ཡིན་ན་ཁོ་དགེ་བ་ག་ཟེར་དགེ་བ་རླབས་ཆེན་པོ་བསགས་ཡ་འོ་དེ་འདྲ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་བྱས། ད་དགེ་བསྙེན་གྱི་སྡོམ་པ་དེ་སྲུང་དགོས་ཡ་དེ་བསྲུང་བྱ་ལྔ་དེ་འདི་བྱས། བྱས་ཙང་ད་ ཁྱེད་རང་ཚོ་ཁྱིམ་པ་ཚོ་ཡིན་ན་ཨ་ནི་དཔེར་ན་མི་ཚེ་གང་པོ་ཆང་བཏུང་མེད་ལ་ཆང་སྤངས་པ་ཡིན་ན། ཆང་སྤངས་བྱས་འདུག་བསྡད་པ་ཡིན་ན། ད་ཁོ་ཁས་ལེན་གྱི་སྡོམ་པ་ཁས་མ་ཞུས་ན། ད་ཁོ་ཆང་མ་འཐུང་བ་ཙམ་རེད་མ་གཏོགས་ཁོ་ལ་ཕན་ཡོན་ལྷག་པ་ཅིག་གང་ཡང་ཡོད་མ་རེད། ད་སོ་སོའི་ངོས་ནས་སྡོམ་པ་ཞུས་བྱས་ཨ་ནི་ཆང་བཏུང་མེད་ཟེར་ཁས་ལེན་བྱས་ཡོད་ན། ད་ཁས་ལེན་བྱས་པ་ནང་བཞིན་ཆང་མ་བཏུང་བསྡད་པ་ཡིན་ན། ཨ་ནི་ད་ཉི་མ་ཉི་མ་ལ་ཡང་དགེ་བ་རླབས་ཆེན་པོ། དགེ་བ་སྟོབས་ཆེན་པོ་བསགས་ཡོང་གི་རེད། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དགེ་བསྙེན་འདི་ལ་ཕར་དབྱེ་བ་ཕྱེ་ན། དགེ་བསྙེན་འདི་ལ་དབྱེ་བ་ད་ནམ་རྒྱུན་ལྔ་ཡོད་རེད། ལྔ་དང་དྲུག་ད་དེ་འདྲ་འདྲ་བོ་ཞིག་ཡོད། བྱས་ཙང་ད་དགེ་བསྙེན་དབྱེ་བ་དྲུག་དེ་ནང་ལ་སྐྱབས་གསུམ་འཛིན་པའི་དགེ་བསྙེན། སྣ་གཅིག་སྤྱོད་པའི་དགེ་བསྙེན། ཕྱོགས་གཅིག་སྤྱོད་པའི་དགེ་བསྙེན། ཕལ་ཆེར་སྤྱོད་པའི་དགེ་བསྙེན། ཡོངས་རྫོགས་དགེ་བསྙེན་ཟེར་ན་ད་ཡོངས་རྫོགས་སྤྱོད་པ་ཟེར་ན་ད་རེད། ཨ་ནི་ག་རེ་ཚངས་པར་སྤྱོད་པའི་དགེ་བསྙེན་ཟེར། ད་དགེ་བསྙེན་དེ་ལ་རིགས་མི་འདྲ་བ་ད། ད་ག་རེ་ཞུ་བ་རིགས་མི་འདྲ་བ་དྲུག་འོ་ད་འདི་འདྲའི་འདྲ་བ་ཞིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་དང་པོ་འདི་ལ་སྐྱབས་གསུམ་འཛིན་པའི་དགེ་བསྙེན་ཟེར་དེ་རེད། ད་སྐྱབས་གསུམ། ད་སྐྱབས་གསུམ་འཛིན་པའི་དགེ་བསྙེན་འདྲ་བོ་ཆ་བཞག་ཡིན་ན། ད་དགེ་བསྙེན་གྱི་སྡོམ་པ་ཞུ་དུས་ཙམ་པ་ལ་ཡ། ཨ་ནི་ག་རེ་ཞུ་བ་རེད་ད། དགེ་བསྙེན་གྱི་སྡོམ་པ་འདི་ཞུ་བའི་སྒང་ལ་ཡ། ཡ་ད་ད་གིན་ང་ཚོ་ག་རེ་ཞུ་བ་རེད། དགེ་བསྙེན་གྱི་སྡོམ་པ་ནང་ཞུས་བསྡད་ཡོད། ད་འདི་བར་དུ་འདི་ལ་དྲ་རྒྱ་འདི་ཏོག་ཙམ་ཆད་པའི་བཟོ་འདྲ་བྱས་སོང་། ད་ད་ལྟ་འདི་མར་མུ་མཐུད་ནས་ཞུ་གི་ཡིན། ད་དང་པོ་སྐྱབས་གསུམ་འཛིན་པའི་དགེ་བསྙེན་ཟེར་དེ། ད་སྐྱབས་གསུམ་འཛིན་པའི་དགེ་བསྙེན་ཟེར་དེ། གང་ལྟར་གཙོ་བོ་གང་ལྟར་མ་ཤི་བར་དུ་ལ་ཡ། ཨ་ནི་སྐྱབས་འགྲོ་ག་ཚོད་སྐྱབས་འགྲོའི་ཉམས་ལེན་དེ་གཙོ་བོ་བྱེད་ཀྱི་ཡིན་ཟེར་ནས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཉམས་ལེན་དེ་གཙོ་བོ་བྱེད་ཀྱི་ཡིན་ཟེར་ནས། ད་དེ་འདྲའི་གི་ཁས་ལེན་བྱས་ནས་ད་སྡོམ་པ་ཞུ་བསྡད་མཁན་དེ་ལ་ཨ་ནི་ག་ཟེར་བ་རེད། སྐྱབས་གསུམ་འཛིན་པའི་དགེ་བསྙེན་ཟེར་བ་རེད། ད་དེ་མ་ཡིན་པ་བྱས། སྡོམ་པ་ཞུ་བའི་སྒང་ལ་ཡང་འདི་ལྔ་དེ་སྐྱབས་འགྲོ་གཅིག་ཡིན་པ་བྱས། འདི་ལྔ་ལ་ཡང་འདིའི་སྒང་ལ་ཡང་འདི་ལྔ་དེ་ཁས་ལེན་དགོས། སྲོག་གཅོད་པ། མ་བྱིན་པ་ལེན་པ་བྱས། ལོག་གཡེམ་འདི་བྱས། དེ་ནས་མྱོས་འགྱུར་འཐུང་བ་ཟེར་བྱས། འདི་ལྔ་འདི་ཁས་ལེན་པ་བྱས། འདི་ལྔ་ཡི་ནང་ནས་དཔེ་འདྲ་བོ་ཆ་བཞག་ན་ཆང་འཐུང་མེད་ཟེར་ད། མྱོས་འགྱུར་འཐུང་བ་ཟེར་བཀག་གི་ཡིན་ཟེར་ད། སོ་སོ་མི་ཚེ་འདི་ཡི་ནང་ལོགས་ལ་ཡ་སོ་སོ་སྲོག་བཏང་དགོས་བྱུང་ན་ཡང་། སོ་སོའི་མི་ཚེ་འདི་ནང་སོ་སོ་སྲོག་བཏང་དགོས་བྱུང་ན་ཡང་ད་ཆང་འཐུང་མེད། མྱོས་འགྱུར་རིགས་དེ་འཐུང་མེད། སོ་སོ་མྱོས་འགྱུར་བྱས་སྨྱོན་པ་བྱས་ལབ་པ་ད་ག་འདྲ་ར་བཟི་ཡས་ཀྱི་རྫས་ལ་སོགས་པ་འདི་འདྲའི་རིགས་དེ་འཐུང་མེད་ཟེར་ནས་ཁས་ལེན་བྱས་པ་ཡིན་ན་ཨ་ནི་སྣ་གཅིག་སྤྱོད་པའི་དགེ་བསྙེན་ཟེར་ཡ་ཆགས་འགྲོ། སྤྱིར་བཏང་ནས་ཁས་ལེན་ད་ལྔ་ཀ་ལེན་གྱི་ཡོད་རེད་ད། ལེན་པའི་སྒང་ལ་ལྔ་ཀ་ལེན་གྱི་ཡོད་རེད་དེ། དེའི་ནང་ནས་ད་གཅིག་དེ་ད་ག་འདྲ་སོ་སོའི་ངོས་ནས་སོ་སོ་སྲོག་ལ་ཐུག་པ་ཡིན་ན་ཡང་ད་བློས་བཏང་མེད་བསམ་བསམ་འདྲ་བོ་ཅིག་དྲན་བྱས་འདུག་ཅེས་བསམ་བཏང་ནས་སོ་སོའི་ངོས་ནས་སྡོམ་པ་ཞུས་པ་ཡིན་ན་ད་སྣ་གཅིག་སྤྱོད་པའི་དགེ་བསྙེན་ཟེར་ཆགས་འགྲོ་བ། ད་ཕྱོགས་གཅིག་སྤྱོད་པའི་དགེ་བསྙེན་ཟེར་ཡ་དེ་དེའི་ནང་ལོགས་ལ་གཅིག་ཙམ་མ་ཡིན་པ་གཉིས་ཙམ་ཅིག་སྤྱིར་བཏང་ནས་ལྔ་ཀ་ཁས་ལེན་གྱི་ཡོད་པ་བྱས། དཔེ་ཆ་བཞག་ན་མྱོས་འགྱུར་འཐུང་བ་དང་ལོག་གཡེམ་ཟེར་ཡ་དེ། ཁྱིམ་པ་འདྲ་བོ་ཡིན་ན་ལོག་གཡེམ་ཁས་ལེན་པ་ཡིན་ན། དཔེར་ན་བཟའ་ཚང་གཉིས་དེ་ལོག་གཡེམ་ཟེར་བྱེད་ཀྱི་མེད་ཟེར་ཁས་ལེན་བྱས་པ་ཡིན་ན། དེ་རིང་སང་ཉིན་ཁྱིམ་པ་ནང་ལོགས་ལ་ཨ་ནི་ཁྱོ་ག་གི་ག་ཟེར་བ་རེད། སྐྱེ་དམན་ལ་ཡ་ཨ་ནི་དོགས་པ་བྱེད་བསྡད་ཡ་འདྲ་བོ་དེ་འདྲ་ད། ཨ་ནི་ཡང་སྐྱེ་དམན་ངོས་ནས་ཡང་ཁྱོ་ག་ལ་ཕར་ངའི་ཁྱོ་ག་དེ་བུད་མེད་གཞན་དག་མཉམ་དུ་འབྲེལ་བ་མེད་འགྲོ་བསམ་ནས་ད་དོགས་པ་བྱེད་བསྡད་ཡ་ད། དེ་ནི་དེའི་རྗེས་ལ་ཡང་སོ་པ་བཞག་བསྡད་ཡ་བཟོ་འདྲ་དེ་ནི་ཡོང་གི་ཡོད་རེད་བ། ད་དེའི་རིགས་དེ་མ་དགོས་པ་བྱས། ཡག་པོ་ཞུ་འདུག་བ། གཉིས་ཀ་ལོག་གཡེམ་བྱེད་ཀྱི་མེད་ཟེར་ཁས་ལེན་པ་ཡིན་ན། ཨ་ནི་མི་ཚེ་གང་པོ་ལ་ཡ་སོ་སོའི་ཆུང་མ་མ་གཏོགས་གཞན་གྱི་མཉམ་དུ་འགྲོ་གི་མེད་ཟེར་དགོས་རེད་བ། འོ་ད་འདི་ཡག་པོ་ཞུ་འདུག་བ། འདི་ནང་མི་ཁ་ལོ་ཞི་འཇམ་ཡོང་ཡ་ཟེར་བ་རེད། ནང་མི་ཡ་རྙོག་དྲ་མ་ཡོང་ཡ་ལ་འདི་ཞེ་པོ་ཕན་ཐོགས་ས་རེད་བ། བྱས་ཙང་ད་གང་ལྟར་འདི་ཙམ་གཉིས་ཅིག་ཁས་ལེན་པ་ཡིན་ན་ཨ་ནི་ཕྱོགས་གཅིག་སྤྱོད་པའི་དགེ་བསྙེན་ཟེར། ད་གསུམ་དེ་འདྲ་ཡ་ཁས་ལེན་པ། གསུམ་དང་བཞི་དེ་འདྲ་ཁས་ལེན་པ་ཡིན་ན་ཕལ་ཆེར་སྤྱོད་པའི་དགེ་བསྙེན་ཟེར་ཆགས་འགྲོ་བ་རེད། ད་འདི་ལྔ་ཀ་ལོ་ཁས་ལེན་པ་ཡིན་ན། མི་ཚེ་གང་པོ་ནང་ལ་འདི་ལྔ་ཀ་དེ་སོ་སོ་སྲོག་ལ་ཐུག་པ་ཡིན་ན་ཡང་ཨ་ནི་བློས་བཏང་མེད་ཟེར་ནས་སྡོམ་པ་ཞུ་བ་ཡིན་ན་ཡོངས་རྫོགས་སྤྱོད་པའི་དགེ་བསྙེན་ཟེར་བ་རེད། ད་ཚངས་པར་སྤྱོད་པའི་དགེ་བསྙེན་ཟེར་དེ་འདི་ལྔ་ཡིན་པར་དེ་ལོག་གཡེམ་སྒང་ལ་ད་དུང་ཐོས་པ་ཞིག་ག་རེ་ཁས་ལེན་དགོས་ལབ་ན། གྲྭ་པ་ནང་བཞིན་ལོག་གཡེམ་ཟེར་དེ་སོ་སོའི་ཆུང་མ་མ་གཏོགས་གཞན་གྱི་མཉམ་དུ་འགྲོ་གི་མེད་ཟེར་གྱི་ཡོད་རེད་བ། ད་ ཚངས་སྤྱོད་དགེ་བསྙེན་ཟེར་དེ་ཨ་ནི་གྲྭ་པ་ནང་བཞིན་བྱས་ནས། གྲྭ་པ་ད་མ་རེད། ད་རབ་བྱུང་གི་སྡོམ་པ་ཞུས་ཡོད་མ་རེད་དེ། ཡིན་ནའི་གྲྭ་པ་ནང་བཞིན་བྱས་ནས་བུད་མེད་མཉམ་དུ་ལུས་འབྲེལ་བྱེད་ཀྱི་མེད། ད་བུད་མེད་སོ་སོ་ཆུང་མ་མ་སྐད་ཆ་གང་ཡང་ཡོད་མ་རེད། ད་བུད་མེད་སུ་ཡང་བསྟེན་གྱི་མེད་ཟེར་ནས། ད་བུད་མེད་བསྟེན་གྱི་མེད་ཟེར་ནས་ཨ་ནི་ཁས་ལེན་བྱས་ནས་བསྡད་མཁན་དེ་གྲྭ་པ་ནང་བཞིན། གྲྭ་པ་རབ་བྱུང་གི་སྡོམ་པ་ཞུས་ཡོད་མ་རེད་དེ། གྲྭ་པ་ནང་བཞིན་བྱས་ནས་མི་ཚེ་སྐྱེལ་ནས་བསྡད་མཁན་དེ་འདྲ་ཡོད་རེད། ཁྱིམ་པ་ཡིན་པ་ཅིག་ལ། ད་འདི་ཚོ་ཁྲིད་དེ་ག་རེ་ལབ་ན་ཚངས་པར་སྤྱོད་པའི་དགེ་བསྙེན་ཟེར་བ་རེད། དཔེར་ན་ཆ་བཞག་གི་ཡིན་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ཡིན་ན་ཚངས་པར་སྤྱོད་པའི་དགེ་བསྙེན་ཡིན་ཟེར་བ་རེད། ཨ་ནི་རྗེ་བཙུན་མི་ལ་རས་པ་གི་དགེ་རྒན་མར་པ་ལོ་ཙཱ་བ་འདྲ་བོ་ཆ་བཞག་ན། ཨ་ནི་ཡོངས་རྫོགས་སྤྱོད་པའི་དགེ་བསྙེན་ཟེར། མར་པ་ལོ་ཙཱ་བ་ལ་ད་ནམ་རྒྱུན་ཡུམ་ཡོད་དེ་རེད་བ། ཞེ་ས་མ་ཞུས་ན་ད་ཁ་ཐུག་སྐད་ཆ་བཤད་པ་ཡིན་ན་ད་སྐྱེ་དམན་ཡོད་བསྡད་པ་འདྲ་བོ་ཆགས་ཀྱི་ཡོད་རེད་བ། འོ་ད་དེ་འདྲ་འདྲ་བོ་ཅིག་རེད། བྱས་ཙང་མར་པ་ལོ་ཙཱ་བ་གི་ཡུམ་དེ་ལ་ཡུམ་བདག་མེད་མ་ཟེར་ཅིག་ཡོད་རེད་བ། སྤུ་གུ་ཡོད་རེད་བ། འོ་ད་མར་པ་ལོ་ཙཱ་བ་ཡིན་ན་ཡོངས་རྫོགས་སྤྱོད་པའི་དགེ་བསྙེན་ཟེར་ཆགས་འགྲོ་གི་རེད། འོ་ད་དེ་འདྲ་ད་ཁྱིམ་པའི་གི་ག་ལ་སྡོམ་པའི་སྐོར་ལ་ཞུས་པ་ཡིན་ན་ད་དེ་འདྲ་འདྲ་བོ་ཞིག་ཡིན་ཞུ་ཡ་ཡིན། ད་དེ་ནས་གྲྭ་པ་གི་སྡོམ་པ་ནང་ནས་དང་པོ་དེ་དགེ་ཚུལ་ཕ་མ་གཉིས་ཀྱི་སྡོམ་པ་ཟེར་དེ་རེད། ད་དགེ་ཚུལ་ཕ་མ་གཉིས་ཀྱི་སྡོམ་པ་དེ་ཁས་ལེན་དགོས་པའི་བསྲུང་བྱ་དེ་ལ་ག་རེ་ཡོད་ལབ་ན། བླང་དོར་36་ཟེར་ཡ་ཅིག་ཡོད་རེད། ད་འདི་ངས་ཞུས་མ་དགོས་ཅིག་36་ག་རེ་ག་རེ་ཡོད་མེད་དེ་གྲྭ་པ་ཚོ་ཧ་གོ་བ་རེད། གསོ་སྦྱོང་བཞི་དང་མ་བྱིན་ལེན། མི་ཚངས་སྤྱོད་འདོར། རྫུན་དུ་སྨྲ་ཟེར་ད་མར་སྐྱོར་བསྡད་ཡོད་ར། གསོ་སྦྱོང་སྐབས་དུས་ལ་འདི་ཡོད་པ་ཡིན་ཙང་ད་ངས་འདི་ཞུ་མ་དགོས་བྱས། ད་འདི་དང་མཉམ་དུ་ལ་ཕྱོགས་མཐུན་དང་དམ་བཅའི་ཉེས་བྱས་ཟེར་ཡ་ཅིག་འདུག་བ། འོ་ད་འདི་ཚོ་ཆ་ཚང་ཡོད་བསྡད་པ་བཟོ་འདྲ་ཆགས་ཡོད། ད་གཙོ་བོ་བླང་དོར་36་འདི་རེད། འོ་ད་འདི་ཞུ་ཡ་ཡིན། ད་དགེ་ཚུལ་ཕ་མ་གཉིས་ཀ་གི་ཁས་ལེན། ད་ལྟ་ན་ང་རང་ཚོ་བོད་པའི་གི་ད་ག་ལ་བ་ནང་པའི་གི་ཆོས་བརྒྱུད་ནང་ལོགས་ལ་དགེ་ཚུལ་ཕ་དང་མ་གཉིས་ཀ་ཡོད་རེད། འདི་གཉིས་ཡོད་བསྡད་པ་རེད། ད་ཨ་ནི་འདི་གི་ཚང་མ་ད་ག་རེ་ལབ་ན་དགེ་ཚུལ་མ་ཆགས་འགྲོ་གི་རེད། འོ་འདི་འདྲ་རེད་ཞུ་ཡ་ཡིན། ད་འདི་ནས་ཡ་ཨ་ནི་དགེ་སློང་མ་ཟེར། ད་དགེ་སློང་བུ་ཡིན་ན་དགེ་ཚུལ་ཕ་ནས་དགེ་སློང་ཕ་ཁ་ཐུག་སྡོམ་པ་ཞུ་ཆོག་པ་རེད། ད་བུད་མེད་ཡིན་ན་དགེ་ཚུལ་མ་ནས་དགེ་སློང་མ་ཁ་ཐུག་སྒྲུབ་ཆོག་པ་མ་རེད། དེ་བར་དུ་དེ་ལ་དགེ་སློབ་མ་ཟེར་དེ་སྒྲུབ་དགོས་ཡོད་ན། ད་དགེ་སློབ་མ་ཡང་ཆགས་པ་ཡིན་ན་བུ་མོ་དེ་དགེ་ཚུལ་མ་ནས་དགེ་སློབ་མ་གི་སྡོམ་པ་ཞུས་པ་ཡིན་ན། ཨ་ནི་སྲུང་དགོས་ཡ་དེ་ག་རེ་ཡོད་ལབ་ན། དགེ་ཚུལ་ག་དུས་ལ་སྲུང་དགོས་ཡ་དེ་ག་དེ་ཡོད་པ་རེད་བ། ཨ་ནི་དེའི་སྒང་ལ་རྩ་བའི་ཆོས་དྲུག་དང་རྗེས་མཐུན་གྱི་ཆོས་དྲུག་ཟེར་ནས་ཡང་ཡོད། འདི་སྒང་ལ་སྲུང་དགོས་ཡ་དེ་འདྲ་ཡོད་རེད། ད་འདི་གའི་དེ་ག་རེ་ག་རེ་ཡིན་མིན་དེ་ངས་ཞུ་གི་མེད། འདི་སྐོར་ཞུ་ཡོད་ཆོག་གི་ཡོད་མ་རེད་ལ། ག་རེ་ཡིན་མིན་ངས་ཞུ་གི་མེད། ད་གང་ལྟར་རྩ་བའི་ཆོས་དྲུག་དང་རྗེས་མཐུན་གྱི་ཆོས་དྲུག་ཟེར་བྱས་ཅིག་ཡོད་རེད་ཞུ་ཡ་ཡིན། འོ་ད་དེ། ད་དེ་ནས་དགེ་སློང་རེད་ད། ད་དགེ་སློང་ཕ། དགེ་སློང་འདི་ལ་ཕ་དང་མ་གཉིས་ཡོད་རེད། ད་ང་ཚོ་བོད་བརྒྱུད་ཀྱི་ནང་བསྟན་ནང་ལོགས་ལ་དགེ་སློང་ཕ་དེ་ཡོད་རེད། དགེ་ཚུལ་དགེ་སློང་མ་ཡོད་མ་རེད། དགེ་སློང་མ་ག་ཟེར། དགེ་སློང་མ་ཡོད་མ་རེད། དགེ་སློབ་མ་དེ་ཡོད་མ་རེད། བྱས་ཙང་དགེ་ཚུལ་མ་ཡོད་རེད། དགེ་ཚུལ་ཕ་ཡོད་རེད། ད་ད་ལྟ་ཨ་ནི་ང་རང་ཚོ་བོད་པའི་དགོན་སྡེ་ཁག་ལ་ཡོད་དུས་ཨ་ནི་དེ་གའི་དེ་དགེ་ཚུལ་མ་ཆགས་ཀྱི་ཡོད་རེད་མ་གཏོགས་དགེ་སློང་མ་ཡང་མ་རེད། དགེ་སློང་མ་ཡང་མ་རེད། ད་གལ་སྲིད་དགེ་སློང་མ་ཅིག་ཡོད་པ་ཡིན་ན་ཨ་ནི་དེ་གི་ཁྲིམས་དེ་ག་རེ་ཡོད་ཟེར་ན་དེ་ངས་འདིར་སྟོན་ཆོག་པ་བྱེད། གལ་སྲིད་དགེ་སློང་མ་ཅིག་ཡོད་པ་ཡིན་ན་དགེ་སློང་མ་གི་ཁྲིམས་དེ་ལ་ག་ཚོད་ཡོད་ཟེར་ན་360་ཆགས་བསྡད་ཡོད་རེད། 360་ལྷག་ཙམ་ཡོད་རེད། དགེ་ཚུལ་དགེ་སློང་ཕ་ལ་ཡ་ཁྲིམས་253་ཡོད་རེད། ད་དགེ་སློང་ཕ་གི་ཁྲིམས་253་དེ་ག་རེ་ལབ་ན། ཨ་ནི་ཕམ་པ་བཞི། ལྷག་མ་13། སྤང་ལྟུང་16། ག་ས་སྤང་ལྟུང་30་བྱས། འབའ་ཞིག་པ་90་བྱས། སོ་ཐར་སོར་བཤགས་བརྒྱད་བྱས། ཉེས་བྱས་112་བྱས། འོ་ད་འདུག་སེ་ཡོང་དུས་ཙམ་པ་ལ་ཨ་ནི་ཁྲིམས་253་ཆགས་ཀྱི་ཡོད། ད་ང་འདྲ་བོ་ཡིན་ན་དགེ་སློང་ཕ་ཆགས་ཀྱི་ཡོད་པ་ཡིན་ཙང་ང་ལ་ཡ་ད་ཁྲིམས་འདི་གའི་འདི་ཆ་ཚང་ཡོད་བསྡད་པ་རེད། ད་དགེ་སློང་མ་ཡིན་ན་ཕམ་པ་བརྒྱད། ལྷག་མ་20། ཨ་ནི་སྤང་ལྟུང་དེ་ལ་ཡ་ག་ཟེར་བ་རེད། སྤང་ལྟུང་དེ་ལ་33་ཡོད་རེད། དེ་ནས་འབའ་ཞིག་པ་180་ཡོད་རེད། སོར་བཤགས་12་ཡོད་རེད། ཉེས་བྱས་112། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་འདི་གང་ག་ཡར་བསྡོམས་འོང་དུས་ཙམ་པ་ལ་དགེ་སློང་མ་ལ་གྲངས་ཀ་འདྲ་བོ་འདི་ད་ག་ཚོད་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན་360་ལྷག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་གལ་སྲིད་ང་ཚོ་ད་རབ་བྱུང་པ་ཚོ་ཡིན་ན་ཨ་ནི་ནམ་རྒྱུན་སྡོམ་པ་ཉམས་ལེན་བྱེད་སྟངས་ག་འདྲ་བྱེད་དགོས་རེད། ཉམས་ལེན་བྱེད་སྟངས་དེ་ལ་ག་འདྲ་བྱེད་དགོས་རེད། གང་ཟག་གཞན་ལ་བརྟེན་ནས་སྲུང་དགོས་རེད། ཉམས་ལེན་བྱེད་སྟངས་གཅིག་སྡོམ་པ་སྲུང་སྟངས་དེ་ག་རང་གི་བློའམ་བསམ་པ་ཐག་པའི་སྒོ་ནས་སྲུང་དགོས་རེད་ཟེར། ཨ་ནི་མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་དགོས་རེད་ཟེར། བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་བསྲུང་དགོས་ཀྱི་རེད། བདེ་བར་གནས་པའི་རྐྱེན་བསྟེན་པའི་སྒོ་ནས་བསྲུང་དགོས་ཀྱི་རེད་ཟེར་ནས། ད་འདུག་བྱས་ནས་ནམ་རྒྱུན་སྡོམ་པ་ཉམས་ལེན་བྱེད་སྟངས་དེ་མི་འདྲ་བ་ད་དེ་གས་གསུངས་ཡོད། གང་ཟག་གཞན་ལ་བརྟེན་ནས་བསྲུང་དགོས་རེད་ལབ་དུས་ང་རང་ཚོ་ནམ་རྒྱུན་དགོན་སྡེ་ཁག་ལ་ཡ་ཚིག་ཅིག་ཡོད་རེད། མཐོང་བ་བརྒྱུད་པའི་ཕྱག་ལེན་ཟེར། དངོས་བརྒྱུད་སྟོན་པའི་རྣམ་ཐར་དང་། རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ནས་གསུངས་ཡོད་རེད། གང་ལྟར་སྔོན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་དེ་ཚོ་ནང་ལ་ག་རེ་ག་རེ་གསུངས་ཡོད་མེད་དང་། ད་ག་ནང་བཞིན་ད་ལྟ་ཡོད་བསྡད་པའི་དགེ་སློང་དང་གནས་བརྟན་རྒན་པ་ཚོ་གི་ཉམས་ལེན་ག་འདྲ་བྱེད་ཀྱི་འདུག་དེ་ལ་བརྟེན་ནས་སོ་སོའི་ངོས་ནས་ཉམས་ལེན་བྱེད་སྟངས་འདི་ལ་གང་ཟག་གཞན་ལ་བརྟེན་ནས་བསྲུང་བ་ལབ་ཡོད། ད་ལྟ་དོན་དག་རྡོག་རྡོག་རེ་ཞུས་ན་དེ་འདྲ་འདྲ་བོ་ཅིག་རེད། ད་རང་གི་བློའམ་བསམ་པ་ཐག་པའི་སྒོ་ནས་བསྲུང་བ་ཟེར་ཏེ། ད་སོ་སོའི་ངོས་ནས་ནང་བསམ་བློའི་སྒོ་ནས་བརྩོན་འགྲུས་བྱས་རེད་བ། ད་ག་ནང་བཞིན་བརྩོན་འགྲུས་བསྟེན་ནས་སྡོམ་པ་མ་ཉམས་པ་ཅིག་བསྲུང་ཡ་ལ་དགའ་སྣང་ཅིག་བརྩོན་འགྲུས་བསྟེན་པའི་སྒོ་ནས་བསྲུང་ཡ་བྱས། དེ་ནས་བག་ཡོད། ག་དུས་ཡིན་ན་བག་ཡོད་ཀྱི་ཉམས་ལེན་ཡོད་པ། དེ་ནས་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་ཡོད་པ། འོ་ད་དེ་འདྲས་བྱས་ནས་ཨ་ནི་ག་དུས་ཡིན་ནའི་གི་ངོ་ཚ་ཁྲེལ་ཡོད་པ། འོ་ད་ངས་ཀྱི་ལས་ཀ་དེ་འདྲས་བྱས་ན་ང་ཨ་ནི་ད་ག་ཟེར་བ་འགྲིག་མེད་ད་བསམ་ས། ང་དགེ་སློང་ཅིག་སྐུ་མདུན་ག་དུས་ཡིན་ནའི་གསུང་གི་དང་། ཞོགས་ཀས་ཡར་བཞེངས་པ་དང་ང་དགེ་སློང་ཡིན་བསམ་པའི་བསམ་བཏང་གི་ཡོད་གསུང་གི་འདུག་བྱས་ཙང་སོ་སོའི་ངོས་ནས་ང་དགེ་སློང་ཅིག་ཡིན་ད་བསམ། ང་དགེ་སློང་ཅིག་ཡིན་པའི་ཆ་ནས་ལས་ཀ་དེ་འདྲ་ཅིག་བྱེད་ཉན་གྱི་མ་རེད་ད་བསམ་པའི་བསམ་བློ་དེ་འཁྱེར་བ་ཡིན་ན་ངོ་ཚ་རེད། ངོ་ཚ་ཡོད་པ་ཟེར་རང་རྒྱུ་མཚན་དུ་བྱེད་ཀྱི་ཡོད་རེད། ད་ཁྲེལ་ཡོད་ཟེར་དེ་གཞན་རྒྱུ་མཚན་དུ་བྱེད་དགོས་རེད། ཨོ་ད་ང་དགེ་སློང་ཅིག་འདི་འདྲ་བྱས་པ་ནི་མིས་ང་ལ་ཁ་བཏང་གི་ད་སྤྱི་ཚོགས་ང་ལ་ཡག་པོ་ཡོང་མ་རེད། ང་རང་ཙམ་མ་ཡིན་པ་མི་སྤྱི་ཚོགས་ཁོ་རང་ད་སྤྱི་བཏང་གྲྭ་པའི་གི་ག་ལ་བ་ད་ག་ལ་གྲྭ་པའི་སྤྱི་ཚོགས་ཁོ་རང་ནི་ང་ཙམ་མ་ཡིན་པ་ད་གྲྭ་པ་ཚང་མ་ལ་ཡ་མི་ཚང་མས་ཁ་བཏང་ས་དེ་འདྲ་ཆགས་ཀྱི་རེད་ད་ཟེར་ནས་བསམ་བློ་ཅིག་འཁྱེར་བ་ཡིན་ན་ཨ་ནི་སྡོམ་པ་ཡག་པོ་སྲུང་བ་ཡིན་ན་ཨ་ནི་ཁྲེལ་ཡོད་ཟེར་ཆགས། དེ་མེད་ན་ཨ་ནི་ཁྲེལ་མེད་ཟེར་ཆགས་འགྲོ་གི་རེད། ངོ་ཚ་ཁྲེལ་མེད་ཟེར། འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་རང་གི་བློའམ་བསམ་པ་ཐག་པའི་སྒོ་ནས་སྲུང་བ་ཟེར་དོན་དག་འདྲ་བོ་དེ་རེད། དེ་ནས་བསླབ་པ་ཡོངས་སུ་སྦྱོང་བའི་མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་བ་ལབ་དེ། ད་མི་མཐུན་ཕྱོགས་དེ་ད་སྡོམ་པ་ག་འདྲས་གཏོང་གི་རེད་ཟེར་ཏེ། གཏོང་བའི་རྒྱུ་ག་རེ་ཡིན་མིན་དང་། ཉམས་པའི་རྒྱུ་ག་རེ་ཡིན་མིན་དང་། ཨ་ནི་སྡོམ་པ་གནས་པའི་རྒྱུ་ག་རེ་ཡིན་མིན་དང་། ཨ་ནི་ག་ཟེར་དགོས་རེད། ག་ཟེར་དགོས་རེད། ད་འདི་གས་འདི་རེད། ད་ག་འདྲ་སྡོམ་པ་ག་འདྲས་གཏོང་གི་ཡོད་མེད་ཀྱི་འདི་གས་འདི་ཤེས་དགོས་ཡ། མི་མཐུན་ཕྱོགས་འདི་གས་འདི། ཨ་ནི་སྡོམ་པ་ག་འདྲས་ཉམས་འགྲོ་གི་རེད། འོ་འདི་ཚོ་ཤེས་དགོས་ཡ། ད་སྡོམ་པ་ག་འདྲས་གནས་དགོས་རེད་ཟེར། འོ་འདི་ཚོ་ཤེས་པའི་སྒོ་ནས་སྲུང་ཡ་འདི་ལ་མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་བ་ཟེར་བ། བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་སྲུང་བ་ལབ་ན། བསླབ་པ་ཡོངས་སུ་སྦྱོང་ཟེར་ན་ང་རང་ཚོ་ག་རེ་ཞུ་དགོས་རེད་ད། གྲྭ་པ་ཡིན་ན་ཨ་ནི་ཚུལ་ཁྲིམས་ཀྱི་རབ་ཏུ་བྱུང་བའི་གྲྭ་པ་ཡིན་པ་ཡིན་ན་དབྱར་གནས་དང་དགག་དབྱེ་དང་། ད་ག་ནང་བཞིན་གསོ་སྦྱོང་དང་དེ་ཚོ་ཁ་ཐུག་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དང་། སྡིག་བཤགས་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ད་དེ་ཚོ་འགྲོ་སྟངས་དེ་གི་དེ་ཤེས་པའི་སྒོ་ནས་ཨ་ནི་སྡོམ་པ་སྲུང་བ་ཡིན་ན་བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་སྲུང་བ་ཟེར་གྱི་ཡོད་རེད། ད་འདི་ནས་བདེ་བར་གནས་པའི་རྐྱེན་བསྟེན་པའི་སྒོ་ནས་སྲུང་བ་ལབ་ཡ་དེ། ད་སོ་སོའི་ང་ཚོ་མི་ཚེ་ནང་ལ་འཚོ་བའི་སྒང་ལ་ཟས་གནས་གོས་ཟེར་ཡ་ཞིག་བསྟེན་དགོས་ཡོད་རེད། འོ་སོ་སོ་བདེ་བ་སོ་སོ་མི་ཚེ་འདི་འཚོ་གནས་བྱེད་པ་ལ་ཨ་ནི་ཟས་ཀྱི་སྒོ་ནས་སྲུང་དགོས་ཡ་གི་སྡོམ་པ་ག་རེ་འདུག་འོ་ད་དེ་ཚོ་ཟས་ལ་བརྟེན་པའི་སྒོ་ནས་ཟས་ལ་བརྟེན་པའི་ག་ཟེར་དགོས་རེད། ཟས་ལ་བརྟེན་པའི་ད་ལྟུང་བ་འདི་གི་དེ་ག་རེ་ག་རེ་རེད་འདུག་དེ་ནས་གནས་མལ་ལ་བརྟེན་པའི་ལྟུང་བ་འདི་གི་དེ་ག་རེ་ག་རེ་རེད་འདུག་ད་ག་ནང་བཞིན་གོས་ལ་བརྟེན་པའི་ལྟུང་བ་འདི་གི་དེ་ག་རེ་ག་རེ་རེད་འདུག་འོ་འདི་ཚོ་ད་སོ་སོ་ནམ་རྒྱུན་བདེ་བར་བྱས་ནས་གནས་ཡ་ལ་རྐྱེན་འདི་གི་ཚང་དགོས་ཟེར་དེ་ནས་དེ་ཚོ་འབྲེལ་བ་ཡོད་པའི་ལྟུང་བ་འདི་གི་དེ་ག་རེ་ག་རེ་རེད་འདུག་ཧ་གོ་བའི་ཐོག་ནས་ད་སྡོམ་པ་ཉམས་ལེན་ཡག་པོ་ཅིག་སྲུང་བ་ཡིན་ན། ཨ་ནི་བདེ་བར་གནས་པའི་རྐྱེན་བསྟེན་པའི་སྒོ་ནས་སྲུང་བ་ཟེར་དོན་དག་འདྲ་བོ་འདི། ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་བྱས་ཙང་ནམ་རྒྱུན་ང་ཚོ་སྡོམ་པ་སྲུང་དུས་ཙམ་པ་ལ་ད་དེ་ཚོ་བསམ་བློ་ཡག་པོ་བཏང་ནས་ང་ཚོ་སྲུང་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ནམ་རྒྱུན་སྡོམ་པ་སྲུང་མ་བཅུག་མཁན་སྡོམ་པ་མེད་པ་བཟོས་པ་ཟེར་བ་ད་ང་ཚོ་ལ་ཡ་ལྟུང་བ་སྡོམ་པ་ང་ཚོ་སྡོམ་པ་ཟེར་ཡ་དེ་དགེ་བའི་ལས་ཀ་བྱས་པ་ཡིན་ན་དེ་ལ་ལྟུང་བ་ལབ་ཀྱི་ཡོད་རེད། སངས་རྒྱས་ཀྱི་བཅས་པ་དེ་འགལ་བ་ཆགས་ཀྱི་ཡོད་རེད། སྡོམ་པ་ཞུ་དུས་སངས་རྒྱས་ཀྱིས་འདི་བྱེད་ཆོག་མ་རེད་འདི་བྱེད་ཆོག་མ་རེད་ཟེར་བཀག་བཞག་རྒྱུ་དེ་བཅས་པ་དེ་ཕར་འགལ་འགྲོ་རྒྱུ་གི་ད་ཉེས་པ་ཟེར་བ་རེད། ད་འདི་གི་སྡིག་པ་ཟེར་ན་འདྲ་འདུག་དེ་འདྲའི་དེ་ལ་ལྟུང་བ་ཟེར་ལབ་ཀྱི་ཡོད་ནམ་རྒྱུན། སྡིག་པ་ཡིན་ཚད་ཚང་མ་ལྟུང་བ་ཆགས་ཀྱི་ཡོད་མ་རེད། ཡིན་ནའི་ད་དེ་འདྲ་ལ་ལྟུང་བ་ཟེར་མིང་འདྲ། ད་དེ་འདྲའི་གི་སྡིག་པ་ཟེར་བ་རེད། ལྟུང་བ་དེ་བྱུང་ཡས་ཀྱི་སྒོ་འདྲ་བོ་དེ་ལམ་ཁ་འདྲ་བོ་དེ་ག་རེ་ཟེར་ན་འདི་བཞི་དེ་གསུངས་ཡོད་རེད། མི་ཤེས་པ་ལྟུང་བ་བྱུང་བའི་སྒོ་ཟེར་ཡ་གཅིག་བྱས། ང་ཚོ་ལ་ཉེས་པ་བསགས་ཡས་ཀྱི་སྒོ་ཟེར་བ་ལམ་ཁ་འདྲ་བོ་དེ་གཅིག་དེ་རེད། མ་ཤེས་པའི་དབང་གིས། མ་ཤེས་པ་ཟེར་ན་ད་གིན་ སོ་སོས་ཀྱི་ཁྲིམས་ག་རེ་ག་རེ་སྲུང་དགོས་ཀྱི་ཡོད་མེད་དེ་མ་ཤེས་པའི་དབང་གིས། བྱས་ཙང་ང་ཚོ་ནམ་རྒྱུན་ཁ་རྒྱུན་ལ་དགེ་རྒན་ཚོ་གསུང་རྒྱུན་ཞིག་ཡོད་རེད། གྲྭ་པ་ཡོད་དུས་ཁ་ས་སྡོམ་པ་མི་འདུག་སྡོམ་པ་ཡོད་དུས་གྲྭ་པ་མི་འདུག་ཟེར་སྔོན་མ་སོག་པོ་གཅིག་གིས་དེ་འདྲ་ལབ་པ་རེད་ཟེར་གི་འདུག་བྱས་ཙང་གྲྭ་པ་ཡིན་པའི་ཁ་ཐུག་ལ་དང་པོ་དེ་བ་ལ་སྲུང་དགོས་ཡས་དེ་ཧ་མ་གོ་བའི་བྱས་ནས་གྲྭ་པ་ལོག་པ་ཡིན་ཟེར་བ། ད་བྱས་ཙང་གྲྭ་པ་ཡོད་དུས་སྡོམ་པ་མི་འདུག་ཨ་ནི་སྡོམ་པ་མེད་དུས་ད་ག་འདྲ་གཅིག་ཟེར་བརྗོད་ད་ག་འདྲ་འོ་ད་དོན་དག་འགྲོ་རྡོག་རྡོག་འདྲ་བོ་བྱས་ན་མ་ཤེས་པའི་དབང་གིས་ང་ཚོ་ཨ་ནི་ཧ་མ་གོ་བྱས་སོ་སོ་སྡོམ་པ་ཤོར་འགྲོ་ཡ་ཉེན་ཁ་ཚ་བོ་ཡོད་རེད། འོ་དེ་ཚོ་ཤེས་པ་བཟོ་དགོས་ཡ་ང་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་ཤེས་ནས་གུས་ཞབས་མེད་པ་བྱས། ད་སོ་སོ་ཧ་གོ་ཡོད་ད། གྲྭ་པ་ཡིན་ན་དཔེར་ན་ཉིན་གུང་རྒྱབ་ནས་ཁ་ལག་ཟ་མ་བཅུག་ཡ་འདྲ་བོ་དེ་འདྲ་ད། དེ་ཚོ་ང་ཚོ་ཤེས་ཀྱི་ཡོད་རེད་དེ། ད་ཉིན་གུང་རྒྱབ་ནས་ཁ་ལག་ཟ་བ་ཡིན་ན་སྨན་གྱི་འདུ་ཤེས་བྱས་ནས་ཟ་དགོས་ཡ་ད་དེ་ཚོ་ཤེས་ཀྱི་ཡོད་རེད། ནས་ང་ཚོ་ནམ་རྒྱུན་ནི་དེ་འདྲ་བསམ་བློ་མ་བཏང་བ་ཡིན་ཤག་ཤག་བྱས་ཉིན་གུང་རྒྱབ་ནས་ཟ་ཤག་ཤག་འདྲ་བོ་བྱས་པ་ཡིན་ན་མ་གུས་པ་ཟེར་ཡ་ཆགས་འགྲོ་གི་ཡོད་ར། ཧ་གོ་གི་ཡོད་རེད་དེ། སྣང་མེད་བཏང་ནས་ཟ་གི་ཡོད་ར། ཁ་ཤས་ཧ་གོ་ནས་ཧ་གོ་ན་ཡང་ད་འདི་ང་ཚོ་ཡིན་ཤག་ཤག་འདྲ་བོ་བྱས་ཟ་བསྡད་ཡ་དེ་མ་གུས་པ་ཆགས་ཡོད་རེད། དཔེར་ན་ང་ཚོ་སློབ་གྲྭ་སྤུ་གུ་འདྲ་བོ་ཆ་བཞག་ཡིན་ན། སློབ་གྲྭ་སྤུ་གུ་འདི་གི་དེ་སློབ་གྲྭའི་ནང་ལ་ཆང་རག་བཏུང་ཆོག་མེད་ཟེར་ཁྲིམས་ཡོད་རེད་བ། ད་ཧ་གོ་གི་ཡོད་བཞིན་དུ་ལ་ད་གལ་ཡོད་མ་རེད། ང་ཚོའི་སློབ་གྲྭའི་གི་ཁ་སོར་དགེ་རྒན་དང་སློབ་སྤྱི་དང་འདི་བ་ག་ལ་རེད། སྡོད་ཁང་གི་དགེ་རྒན་འགན་འཛིན་ཟེར་བ་རེད། ད་ཁོང་ཚོས་གི་མ་མཐོང་པ་ཡིན་ན་ད་འགྲིག་འགྲོ་གི་རེད་བསམ་ནས་འཐུང་པ་ཡིན་ན་ཨ་ནི་ཁོ་འཐུང་ཆོག་གི་མེད་པ་ད་ཧ་གོ་བཞིན་དུ་སོ་སོའི་ངོས་ནས་བྱེད་ཀྱི་ཡོད་རེད་བ། ད་འདི་མ་གུས་པ་ཟེར་ཆགས་ཡོད་རེད། ད་འདི་དེ་ནས་བག་མེད་པ་ཟེར་ད་སོ་སོའི་ངོས་ནས་སྣང་མེད་ཀྱི་ཐོག་ནས་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་མེད་པའི་ཐོག་ནས་དྲན་ཤེས་ཡག་པོ་མ་བསྟེན་པའི་སྒོ་ནས་ཨ་ནི་ང་ཚོའི་ངོས་ནས་ཨ་ནི་པར་ད་སྣང་མེད་ཕྱོགས་ནས་མང་པོ་ཅིག་ཤོར་འགྲོ་གི་ཡོད་རེད། ད་སྡོམ་པ་དང་འགལ་བའི་ལས་ཀ་དེ་འདྲ་བྱེད་དུས་བག་མེད་པའི་དབང་གིས་ལྟུང་བ་དེ་བྱུང་བ་རེད། ད་ཁ་ཤས་ང་ཚོ་ཉོན་མོངས་ཆེ་དྲགས་ནས་འདོད་ཆགས་ཆེ་དྲགས་ནས་སྡོམ་པ་ཤོར་འགྲོ་ཡ་དང་སྡོམ་པའི་གི་ཁྲིམས་དང་འགལ་འགྲོ་ཡ་ལས་ཀ་མང་པོ་བྱུང་གི་འདུག་འདོད་ཆགས་ཀྱི་དབང་གིས་ཡོང་གི་ཡོད་རེད། གང་ལྟར་ཉོན་མོངས་མང་བ་ཟེར་ན་ཉོན་མོངས་ཤུགས་ཆེ་བའི་དབང་གིས་ཨ་ནི་ང་ཚོ་ལ་ཡ་ཨ་ནི་ཁྲིམས་དང་འགལ་བའི་ལས་ཀ་བྱེད་བསྡད་ཡ་དེ་འདྲ་མང་པོ་ཡོང་བ་བྱས་ཙང་ཉོན་མོངས་མང་བ་ལྟུང་བ་བྱུང་བའི་སྒོ་ཟེར་དུས་ཀུན་ཏུ་ནས་སྤྱིར་བཏང་ནས་ཅིག་འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་དེ་ཚོ་ཤུགས་ཆུང་ཆུང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་དེ་ཚོ་ཡིན་ཙང་ད་དུས་རྒྱུན་དུ་ནས་ཆོས་ཀྱི་ཉམས་ལེན་ཡག་པོ་ཅིག་ཡོད་ན་ཨ་ནི་ཁོ་ཉོན་མོངས་དེ་རང་བཞིན་གྱིས་ཤུགས་ཆུང་ཆུང་ཡོད་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ཉོན་མོངས་འཕེལ་ཡ་རིགས་དེ་དཔེར་ན་གློག་བརྙན་ལྟ་ཡ་འདྲ་བོ་འདྲ་མི་འདྲ་དེ་འདྲ་ཉོན་མོངས་འཕེལ་ཡ་གི་གློག་བརྙན་དེ་འདྲ་ལྟ་བ་ཡིན་ན་ཨ་ནི་ཁོ་ཉོན་མོངས་ཤུགས་ཆེན་པོ་ཞིག་འཕེལ། དེའི་དབང་གིས་ཨ་ནི་སྡོམ་པ་ཤོར་འགྲོ་ཡ་འདྲ་བོ་དེ་འདྲ་དང་ཨ་ནི་སྡོམ་པ་དང་འགལ་བའི་ཁྲིམས་དང་འགལ་བའི་ལས་ཀ་བྱེད་ཡ་ལ་སོགས་པ་དེ་འདྲ་མང་པོ་ཡོང་གི་རེད། བྱས་ཙང་ང་ཚོ་དེ་འདྲའི་ཅིག་ཉོན་མོངས་སྐྱེ་ཡ་གི་ནམ་རྒྱུན་སློབ་དཔོན་དབྱིག་གཉེན་གྱིས་མཛོད་ནང་གསུངས་པ་ནང་བཞིན་ཕྲ་རྒྱས་སྤོང་བ་མ་ཡིན་པ། ཡུལ་ལ་ཉེ་བར་འཇུག་པ་ཟེར། ད་གང་ལྟར་ཉོན་མོངས་སྐྱེ་ས་གི་གཞི་དེ་ཚོ་མཉམ་བསྡད་རྒྱུ་ཡོད་མ་རེད། ད་གང་ལྟར་ཉོན་མོངས་མང་པོ་ཡོད་སྐྱེ་ས་གི་ས་ཆ་འདྲ་བོ་དེ་འདྲ་དང་ད་དེ་འདྲའི་སྐད་ཆ་བཤད་ཡ་འདྲ་བོ་དང་ཚར་ཚར་དེ་འདྲའི་སྒང་ལ་རྩ་བ་ཉིད་ནས་བསྡད་རྒྱུ་མེད་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། འོ་དེ་ད་བྱང་ཆུབ་སེམས་དཔའི་གི་ད་སྡོམ་པ་ཞུ་མཁན་ཅིག་ཡིན་པ་ཡིན་ན་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་ལ་ཨ་ནི་ག་ཚོད་ཡོད་རེད་ཟེར་ན་མ་ནི་ཁ་ཤས་རྒྱལ་བ་རིན་པོ་ཆེའི་སྐུ་མདུན་གྱི་མདུན་ལ་ཡ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་རྐྱང་བྱེད། སྡོམ་པ་ཞུས་ཚར་བའི་རྗེས་ལ་ཁྲིམས་ཧ་མ་གོ་མཁན་དེ་འདྲ་མང་པོ་ཡོང་གི་འདུག་བྱས་ཙང་ད་ཁྲིམས་དེ་འདི་རེད། རྩ་ལྟུང་18་ཟེར་རེད། རྩ་ལྟུང་18་དེ་ད་གཙོ་བོ་དེ་ཡག་པོ་མ་སོང་ན་བྱང་ཆུབ་སེམས་དཔའི་སྡོམ་པ་ཤོར་འགྲོ་གི་ཡོད་རེད། རྩ་ལྟུང་18་ཟེར་འདི་སྒང་ལ་ཉེས་བྱས་46་ཟེར་གྱི་ཡོད། ད་རྩ་ལྟུང་18་ཀྱི་སྒང་ལ་ཉེས་བྱས་46། ད་འདི་གྲངས་ཀ་འདི་ག་འདྲས་རེད་པས། ཁྱེད་རང་ཚོ་ཧ་གོ་ཡ་ག་རེ་ཡོད་རེད་ཟེར་ན་དཔེ་ཆ་ནམ་རྒྱུན་ཐུན་དྲུག་འདོན་མཁན་ཡིན་ན་ཐུན་དྲུག་བླ་མའི་རྣལ་འབྱོར་ནང་ལོགས་ཚིག་འདི་ཡོད་རེད། དེ་འོ་དེ་ལ་ངས་ད་ལྟ་འདི་བགྲངས་བཞག་རྒྱུ་ཞིག་འདུག་ཐུན་དྲུག་བླ་མའི་རྣལ་འབྱོར་གྱི་ཚིག་འདི། བདག་དོན་ཞུ་ནས་ཆོས་ནོར་མི་སྟེར་ཞིང་། བཤགས་ཀྱང་མི་ཉན་ཐེག་ཆེན་སྤོང་བ་དང་ཟེར་རྒྱུ་ར། འོ་ད་འདི་ག་ཟེར་བ་རེད། ཐུན་དྲུག་བླ་མའི་རྣལ་འབྱོར་གྱི་ནང་ལ་ཡོད་བསྡད་པ་རེད། ད་འདི་རྩ་ལྟུང་18་འདི་ངོ་སྤྲོད་བྱེད་དགོས་པ་རེད། ད་རྩ་ལྟུང་18་ཀྱི་གྲངས་ཀ་ད་འདིར་བདག་བསྟོད་གཞན་སྨོད། བདག་སོ་སོ་སོ་བསྟོད་ར་བཏང་བ། གཞན་སྨོད་ར་བཏང་བ། ཨ་ནི་ཆོས་ནོར་མི་སྟེར་བ། ཆོས་ཀྱི་ནོར་མི་སྟེར་བ་དང་། བཤགས་ཀྱང་མི་ཉན་ཐེག་ཆེན་སྤོང་བ་དང་། ད་གང་ལྟར་འོ་འདི་གི་རིགས་འདི་དཀོན་མཆོག་དཀོར་འཕྲོག་ཆོས་སྤོང་ངོ་མས་འཕྲོག་ཟེར་རྒྱུ་ར། སོ་ཐར་སྤོང་དང་བརྙས་སྨོད་ཟབ་རྫུན་སྨྲ། མཆོག་གསུམ་དཀོར་ལེན་ཁྲིམས་ངན་ཆགས་སེམས་འདོར། ཉེས་མེད་མི་དང་སྤྱོད་དོན་མ་ལོག་དང་། དགའ་མགུ་ངོ་ཚ་ཁྲེལ་མེད་ཀུན་བྲལ་ཞིང་། ཚངས་མགུར་ཁ་ས་ཚངས་མགུར་16་མ་གོས་མི་གོས་ལོག་ལྟ་དང་། སེམས་འདོར་ཉེས་བྱས་རྩ་ལྟུང་18་སྲུང་ཟེར། ད་རྩ་ལྟུང་18་དེ་དེ་རེད་ཞུ་ཡ་ཡིན། འོ་ད་འདི་ང་རང་ཚོ་རྣམས་ཀྱིས་སྲུང་དགོས་ཀྱི་དེ་འདྲ་འདྲ་བོ་ཅིག་རེད་ད། འདི་ག་ལ་ཉེས་བྱས་46་ཡོད་ད། ཉེས་བྱས་46། འོ་46་བྱས། འོ་འདི་ཡོད་པ་བྱས། ད་དེ་ནས་འདི་རེད། གསང་སྔགས་ཀྱི་སྡོམ་པ། ད་གསང་སྔགས་ཀྱི་སྡོམ་པ་ཡིན་ན་རྩ་ལྟུང་14་ཡོད་རེད། རྩ་ལྟུང་14་སྒང་ལ་ཨ་ནི་སྦོམ་པོ་བརྒྱད་ཟེར་ཡ་ཅིག་ཡོད་རེད། སྦོམ་པོ་བརྒྱད་ཀྱི་སྒང་ལ་རིག་སྔགས་སྤྱི་ཡི་དམ་ཚིག་དང་རིག་སྔགས་སོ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 ་གི་དམ་ཚིག་ཟེར། ཨོ་ཡ། ད་དེ་རྩ་ལྟུང་14། སྦོམ་པོ་བརྒྱད། རིག་སྔགས་སྤྱི་ཡི་དམ་ཚིག་དང་རིག་སྔགས་སོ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 ་གི་དམ་ཚིག། ད་དེ་གསང་སྔགས་ཀྱི་སྡོམ་པ་རེད། སྲུང་དགོས་ཡ། གསང་སྔགས་ཀྱི་སྡོམ་པ་ཞུས་ཚར་བའི་རྗེས་ལ་འདི་སྲུང་དགོས་ཡ། ད་དེ་རྩ་ལྟུང་14་དེ་ག་རེ་ག་རེ་རེད་ལབ་ན། ནམ་རྒྱུན་ཐུན་དྲུག་ནང་ལ་མར་འདོན་བསྡད་ཡ་དེ། བླ་མ་བརྙས་སྨོད་བསླབ་བྱ་ཁྱད་གསོད་བྱེད། སྤུན་ལ་སྐྱོན་བརྗོད་འགྲོ་ལ་བྱམས་པ་སྤངས་ཟེར་ཏེ། ད་འདིར་རྨད་བྱུང་གསུང་དུ་མདོ་སྔགས་ཆོས་ལ་སྨོད། མ་སྨད་གསང་སྒྲོག་རང་གི་ཕུང་པོ་བརྙས། སྟོང་པ་ཉིད་པོ་གདུག་ཅན་མཛའ་བོ་སྟེ། ཁ་ས་ལྟ་བ་མ་འདྲེས་དེ་ལྟའི་སེམས་སུ་བྱེད། དམ་ཚིག་མ་འདྲེས་བུད་མེད་སྨོད་པ་སྟེ། རྩ་ལྟུང་14་སྲོག་དང་བསྔོས་ཏེ་སྲུང་ཟེར་ཏེ། འོ་འདི་ཁ་ཟེར་བ་རེད། ཁ་ས་རྩ་ལྟུང་14། འོ་ད་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ད་དམ་ཚིག་འདི་རིག་སྔགས་སྤྱི་ཡི་དམ་ཚིག་དང་རིག་སྔགས་སོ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 ་གི་དམ་ཚིག་ད་འདུག་སེ་ལོགས་ཀ་ཡོད་རེད། ད་ག་ནང་བཞིན་སྦོམ་པོ་བརྒྱད་ཟེར་ཡ་ཅིག་ཡོད། ད་འདི་གའི་དེ་ངས་རེ་རེ་བྱས་ནས་ཞུ་མི་དགོས་པ་བྱས། ད་དེ་འདྲའི་འདྲ་པོ་ཅིག་རེད། ད་ཚུལ་ཁྲིམས་ཀྱི་ཉམས་ལེན་གྱི་ངོ་སྤྲོད་འདྲ་པོ་ཅིག་འདུག་སེ་ཞུས་པ་ཡིན་ན་ད་དེ་འདྲའི་འདྲ་པོ་ཅིག་རེད་ཞུ་ཡ་ཡིན། ད་དེ་འདྲ་འདྲ་བའི་ད་དེ་རིང་བསླབ་པ་གསུམ་གྱི་ནང་ནས་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པའི་གི་ཉམས་ལེན་སྐོར་ལ་ཡ་ད་ཆ་ཚང་འདྲ་བོ་ཅིག་ཞུས་ཐུབ་པ་འདྲ་བོ་ཅིག་ད་ག་རྡོག་རྡོག་འདྲ་བོ་ཅིག་ཆ་ཚང་ཅིག་ཞུས་ཐུབ་པ་འདྲ་བྱུང་སོང་། ད་ག་ཡིན། ད་དེ་ནས་ད་རྗེས་མ་དུས་ཚོད་འདྲ་བོ་ཅིག་ཡོད་ན་ཨ་ནི་ག་ལེ་ག་ལེ་ཏིང་ངེ་འཛིན་གྱི་བསླབ་པ་དང་ད་ག་ནང་བཞིན་ཤེས་རབ་ཀྱི་བསླབ་པའི་སྐོར་ལ་ཞུས་ཐུབ་ཡ་གི་འབད་བརྩོན་བྱེད་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།